སྐུ་ལས་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་འཚམས་འདྲིའི་དྲི་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་དེ་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་། བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལས་དོན་གནང་ཕྱོགས་དང་བོད་མིའི་ཚོང་ལས་གོང་འཕེལ་གཏོང་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་ནང་ལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་གཞོན་པ་ཚེ་རིང་གཡང་འཛོམས་ལགས་དང་། དེ་ག་ནང་བཞིན་ཚོང་ལས་བདེ་དོན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བློ་བཟང་དངོས་གྲུབ་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་ཚོ་བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ཕྱི་ཟླ་9་པའི་ཚེས་28་ཉིན་ཁམས་འབྲི་རུ་རྫོང་ནང་བོད་མི་བརྒྱ་ཕྲག་མང་པོས་བོད་མི་རྫོང་མི་དམངས་སྲིད་གཞུང་ལས་ཁུངས་སྒོ་འགྲམ་དུ་ཟས་བཅད་ངོ་རྒོལ་བྱས་པའི་ལས་འགུལ་གནས་ཚུལ་འདུག་ཅེས་བཏོན་བཞག་ཟས་བཅད་ངོ་རྒོལ་ལས་འགུལ་གཅིག་གི་ཁོངས་སུ་བྱིས་པ་ལོ་ན་ཆུང་ཆུང་ནས་ལོ་ན་རྒན་ཤོས་83་བར་སླེབས་པའི་བོད་པ་ཡོད་པའི་འགྲེལ་བཤད་བྱེད་ཀྱི་འདུག་གནས་ཚུལ་འབྱུང་ཁུངས་ཁག་གིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། ཕྱི་ཟླ་9་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་རྒྱ་མིའི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བར། མོ་བ་གྲོང་ཚོའི་མི་མང་ཚོས་མ་འདོད་པའི་རྣམ་འགྱུར་བསྟན་པ་མ་ཚད། རྒྱ་ནག་གི་རྒྱལ་དར་ཚང་མ་ཆུ་ནང་ལ་གཡུགས་པ་ལ་སོགས་བྱས་པ་དང་། དེའི་རྗེས་ལ་སྲིད་གཞུང་གི་ཉེན་རྟོག་པ་དང་དམག་མི་འབོར་ཆེན་པོ་བཏང་ནས་མང་ཚོགས་དང་དམག་མི་བར་ལ་ཡང་གདོང་ཐུག་བྱུང་འདུག་སྐབས་དེ་དུས་མོ་བ་གྲོང་ཚོའི་གཡས་གཡོན་ནས་མི་40་ཙམ་ཅིག་འཛིན་བཟུང་བྱས་ནས་བཙོན་ཁང་བཅུག་ཡོད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན་གནས་ཚུལ་འགྲེལ་བརྗོད་བྱེད་མཁན་གྱིས་བརྗོད་དོན་བྱས་ན། ཕྲུ་གུ་སློབ་གྲྭར་འགྲོ་མི་ཆོག་པ་སོགས་ཀྱི་སྡིགས་ར་བཏང་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་བྱེད་ཀྱི་འདུག་ཕྱི་ཚེས་28་ཀྱི་དགོང་མོ་ཆུ་ཚོད་7་པ་ཙམ་ནས་རྫོང་སྲིད་གཞུང་གི་ལས་ཁུངས་སྒོ་འགྲམ་དུ་མི་མང་སྟོང་ཕྲག་ཙམ་ཅིག་འཛོམས་ནས་ཆུ་ཚོད་24་རིང་ཞི་བའི་ངོ་རྒོལ་ཆེན་མོ་འགོ་འཛུགས་བྱས་ནས་རྫོང་མི་དམངས་སྲིད་གཞུང་སྒོ་འགྲམ་དུ་ཉལ་བསྡད་ཡོད་པ་དང་། ཨ་ནི་ཟས་བཅད་ངོ་རྒོལ་གྱི་ལས་འགུལ་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་པ་དང་། ཡང་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། མོ་བ་གྲོང་ཚོའི་ནང་དམག་སྒར་བརྒྱབ་ནས་དུད་ཚང་རེའི་སྒོ་ལ་ཡང་དམག་མི་བདུན་རེ་ནམ་ཉིན་མཚན་མེད་པར་ལངས་ནས་མི་གཅིག་ཀྱང་སྒོའི་ཕྱིར་ཐོན་མ་བཅུག་པ་དང་། བཟོ་ལས་སོགས་བྱེད་མི་བཅུག་པའི་གནས་ཚུལ་ཐོན་བཞག་ཨ་ནི་གྲོང་ཁྱེར་དེ་མི་སུ་ཡང་འཛིན་བཟུང་བྱས་པ་སོགས་ཀྱི་དྲག་གནོན་འོག་ཡོད་པའི་གནས་ཚུལ་ཐོན་བཞག་ཨ་ནི་རེས་གཟའ་མིག་དམར་ནས་ས་གནས་མི་མང་རྣམས་ཀྱིས་རྫོང་སློབ་ཆུང་གི་སློབ་ཕྲུག་ཚང་མ་ཕྱིར་ཐོན་བྱས་ནས་ད་ལྟ་སློབ་གྲྭའི་ནང་འགྲོ་མཁན་ཅི་ཡང་མེད་པའི་གནས་ཚུལ་འདུག་ཅེས་ཐོན་ཡོང་གི་འདུག་ས་གནས་སུ་ད་ལྟའི་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་པ་དང་། ཨ་ནི་ས་གནས་ནང་ལ་ཡང་ཁ་པར་དང་དྲ་ཚིགས་སོགས་བཀག་འགོག་བྱས་ནས་འབྲེལ་བ་ཞུ་རྒྱུ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་པས། ང་ཚོས་གནས་ཚུལ་འདིའི་སྐོར་གནས་ཚུལ་གསར་པ་ཤེས་རྟོགས་གང་བྱུང་བ་དེ་ཙམ་ཨ་ནི་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་ནང་ལ་ཡང་མུ་མཐུད་རྒྱང་སྲིང་ཞུ་རྒྱུའི་འབད་བརྩོན་ཞུ་གི་ཡིན། བོད་ནས་ད་ལྟ་འབྱོར་བའི་གནས་ཚུལ་ཞུས་ཟིན་པ་ཡིན། ཨ་ནི་ད་ལྟ་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་གྲོས་བསྡུར་མ་བྱུང་བའི་མཇུག་འབྲས་སུ། ཨ་མི་རི་ཀའི་གཞུང་གི་ལས་དོན་ཆ་ཤས་ཤིག་སྒོ་བརྒྱབ་དགོས་བྱུང་བའི་གནས་ཚུལ་དང་། བོད་ཀྱི་ནང་ལ་བསྐྱར་དུ། ང་ཚོའི་ལས་རིམ་གསན་མཁན། གླེང་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་དུ། བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལས་དོན་གནང་ཕྱོགས་དང་བོད་པའི་ཚོང་ལས་གོང་འཕེལ་གཏོང་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ། འདི་ག་རྒྱང་སྲིང་རླུང་འཕྲིན་ཁང་ནས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་དང་། དེ་ག་ནང་བཞིན་ཚོང་ལས་སྡེ་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བློ་བཟང་དངོས་གྲུབ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་ཚོ་སྔོན་ལ་ཡ་བོད་ནས་གནས་ཚུལ་འབྱོར་བའི་ནང་ལ་ཡ། སྤྱི་ཟླ་9་པའི་ཚེས་28་ཉིན་ཁམས་འབྲི་རུ་རྫོང་ནང་ལ་ཡ། བོད་མི་བརྒྱ་ཕྲག་མང་པོས་རྫོང་མི་དམངས་སྲིད་གཞུང་ལས་ཁུངས་སྒོ་འགྲམ་དུ་ཟས་བཅད་ཞི་བའི་ངོ་རྒོལ་ལས་འགུལ་བྱས་པའི་གནས་ཚུལ་འདུག་ཅེས་སྤེལ་བཞག་ཟས་བཅད་ངོ་རྒོལ་བྱེད་མཁན་ཁོངས་སུ་བྱིས་པ་ལོ་ན་ཆུང་ཆུང་ནས་ལོ་ན་རྒན་ཤོས་83་སླེབས་པའི་བར་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་བྱས་པར་གཞིགས་ན། སྤྱི་ཟླ་9་པའི་ཚེས་28་ཉིན་མོ་ལ་ཡ། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་རྒྱ་མིའི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བར། མོ་བ་གྲོང་ཚོའི་མི་མང་ཚོས་མ་འདོད་པའི་རྣམ་འགྱུར་བསྟན་པ་མ་ཚད། རྒྱ་ནག་གི་རྒྱལ་དར་ཚང་མ་ཆུ་ལ་གཡུགས་པའི་གནས་ཚུལ་དང་། དེ་རྗེས་སྲིད་གཞུང་གིས་ཉེན་རྟོག་པ་དང་དམག་མི་འབོར་ཆེན་པོ་ཞིག་བཏང་ནས་མང་ཚོགས་དང་དམག་མི་བར་ལ་ཡ་གདོང་ཐུག་བྱུང་བཞག་སྐབས་དེ་དུས་མོ་བ་གྲོང་ཚོའི་གཡས་གཡོན་ནས་མི་40་ལྷག་ཙམ་ཞིག་འཛིན་བཟུང་བྱས་ནས་ཨ་ནི་བཙོན་ལ་བཅུག་ཡོད་པ་མ་ཚད། སྲིད་གཞུང་གིས་གནས་ཚུལ་དེ་འབྲེལ་བ་ཡོད་པའི་མི་ཚོའི་ཕྲུ་གུ་ཚོ་སློབ་གྲྭ་ལ་ཡ་འགྲོ་མི་ཆོག་པ་སོགས་ཀྱི་སྡིགས་ར་བཏང་བའི་གནས་ཚུལ་ཡང་འགྲེལ་བརྗོད་བྱེད་ཀྱི་འདུག་དེ་ནས་ཚེས་28་དགོང་མོ་ཆུ་ཚོད་7་པ་ཙམ་ནས་རྫོང་སྲིད་གཞུང་གི་ལས་ཁུངས་སྒོ་འགྲམ་དུ་མི་མང་1000་ཙམ་ཅིག་འཛོམས་ནས། ཨ་ནི་ཆུ་ཚོད་24་དགོང་དག་མི་མང་1000་ཙམ་ཅིག་འཛོམས་ནས་ཆུ་ཚོད་24་རིང་ཞི་བའི་ངོ་རྒོལ་ཆེན་མོ་སླར་ཡང་འགོ་འཛུགས་ཀྱིས་རྫོང་མི་དམངས་སྲིད་གཞུང་གི་སྒོ་འགྲམ་དུ་ཉལ་བསྡད་ཡོད་པ་མ་ཟད། ཟས་བཅད་ངོ་རྒོལ་གྱི་ལས་འགུལ་བྱས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་ཡང་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་བྱས་དོན་ལ་ཡ། མོ་བ་གྲོང་ཚོའི་ནང་ལ་ཡ་དམག་སྒར་བརྒྱབ་ནས་དུད་ཚང་རེ་རེའི་སྒོ་ལ་ཡ་དམག་མི་བདུན་རེ་ནམ་ཉིན་མཚན་མེད་པར་ལངས་ནས་མི་གཅིག་ཀྱང་ཨ་ནི་སྒོའི་ཕྱི་ལ་ཡ་ཐོན་མ་བཅུག་པ་དང་། ཨ་ནི་ཟོག་ལས་ཚོགས་བྱེད་མི་བཅུག་པ་དང་། ཨ་ནི་གྲོང་ཁྱེར་འདིའི་ནང་ལ་ཡ་མི་སུ་ཡང་འཛིན་བཟུང་བྱས་པ་སོགས་ཀྱི་ཛ་དྲག་འོག་གནས་ཡོད་པའི་གནས་ཚུལ་ཐོན་བཞག་རེས་གཟའ་མིག་དམར་ནས་ས་གནས་དེའི་མི་མང་རྣམས་ཀྱིས་ཨ་ནི་རྫོང་སློབ་ཆུང་གི་སློབ་ཕྲུག་ཚང་མ་ཕྱིར་འཐེན་བྱས་ནས། ད་ལྟ་སློབ་གྲྭ་ལ་འགྲོ་མཁན་ཕལ་ཆེར་ཅི་ཡང་མེད་པའི་གནས་ཚུལ་འདུག་ཅེས་ཐོན་བསྡད་ཀྱི་འདུག་ཨ་ནི་ས་གནས་སུ་ད་ལྟའི་སྐབས་སུ་ཧ་ཅང་གི་ཛ་དྲག་གི་གནས་སྟངས་ནང་ལྷུང་ཡོད་པ་དང་། ཨ་ནི་ས་གནས་དེ་ལ་ཡ་ཁ་པར་དང་དྲ་ཚིགས་སོགས་ལ་ཡ་བཀག་རྒྱ་བྱས་ནས་འགྲེལ་བརྗོད་ཞུ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག་ང་ཚོས་གནས་ཚུལ་འདིའི་སྐོར་ལ་ཡ་གནས་ཚུལ་གསར་པ་གང་ཤེས་རྟོགས་བྱུང་མཚམས་སུ་ཨ་ནི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་མུ་མཐུད་རྒྱང་སྲིང་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། བོད་ནས་ད་ལྟ་འབྱོར་བའི་གནས་ཚུལ་ཁག་ཞུས་ཟིན་པ་ཡིན། ཨ་ནི་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་ལ་ཡ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་གྲོས་བསྡུར་མ་བྱུང་བའི་མཇུག་འབྲས་སུ། ཨ་མི་རི་ཀའི་གཞུང་གི་ལས་དོན་ཆ་ཤས་ཤིག་སྒོ་བརྒྱབ་དགོས་བྱུང་བའི་གནས་ཚུལ་དང་། བོད་ཀྱི་ནང་ལ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། ཡང་རྒྱ་ནག་གིས་བོད་ཀྱི་ཤེས་ཡོན་ཅན་རྩོམ་རིག་པ་དང་སྒྱུ་རྩལ་པ་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པའི་ཁྲོད་ནས་བོད་མི་གཅིག་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ནང་པ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཚོ་མང་པོར་རིག་པ་དྲུག་ཅུ་པ་དང་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དབུ་འཛུགས་མཛད་པའི་གནས་ཚུལ་དང་། 93བོད་མིའི་ལས་འགུལ་ཚོགས་པས་སྐབས་དྲུག་པའི་རྒྱུན་ལས་གསར་འདེམས་བྱས་པ་དང་ཆབས་ཅིག་ཚོགས་པའི་ལངས་ཕྱོགས་ལ་འགྱུར་བ་བཏང་བའི་གནས་ཚུལ་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་གྲོས་བསྡུར་མ་བྱུང་བའི་མཇུག་འབྲས་སུ་ཨ་མི་རི་ཀའི་གཞུང་གི་ལས་དོན་ཆ་ཤས་ཤིག་སྒོ་བརྒྱབ་དགོས་བྱུང་ཡོད་ཀྱང་། སྲིད་འཛིན་དང་གྲོས་ཚོགས་ཀྱི་མི་སྣ་ཁག་གིས་ད་དུང་ཡང་ཕན་ཚུན་འགྲིག་ཆགས་ཤིག་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱིས་ཕྱི་ཟླ་10་པའི་ཚེས་1་གི་གོང་ལ་གཞུང་གི་འགྲོ་གྲོན་འཆར་རྩིས་ཀྱི་ཁྲིམས་དོན་གྲོས་གཞི་འདིའི་ཐོག་ལ་མང་མོས་གྲོས་མཐུན་མ་བྱུང་བའི་རྐྱེན་གྱིས་ལོ་ངོ་17་གྱི་རྗེས་སུ་ད་རེས་བསྐྱར་དུ་ཨ་མི་རི་ཀའི་དབུས་གཞུང་གི་ལས་དོན་ཆ་ཤས་ཤིག་སྒོ་བརྒྱབ་དགོས་བྱུང་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མས་གཞུང་གི་འགྲོ་གྲོན་འཆར་རྩིས་ཀྱི་གྲོས་གཞི་དེ་ལ་མང་མོས་གཏན་འབེབས་བྱས་ཡོད་ཀྱང་། སྲིད་འཛིན་ཨོ་བྷ་མ་ཡི་མི་དམངས་འཕྲོད་བསྟེན་ལྟ་སྐྱོང་འཆར་གཞི་ཡོངས་གྲགས་སུ་ཨོ་བྷ་མ་ཁེ་ཨར་ཞེས་པ་དེ་ལག་ལེན་བསྟར་རྒྱུར་ལོ་གཅིག་གི་རིང་ལ་ཕྱིར་འགྱངས་བྱེད་རྒྱུའི་ཆ་རྐྱེན་གཏན་འབེབས་བྱས་ཡོད་པ་རེད། དེར་བརྟེན་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་གོང་མས་སྤྱི་མཐུན་ཚོགས་པའི་གྲོས་གཞི་དེ་ལ་དུས་བཀག་སྔོན་ལ་མོས་མཐུན་མ་བྱས་པའི་རྐྱེན་གྱིས་ཕྱོགས་གཉིས་ཀྱི་དབར་ལ་འགོག་རྐྱེན་འཕྲད་པའི་མཇུག་འབྲས་སུ་ད་རེས་ཨ་མི་རི་ཀའི་སྲིད་གཞུང་གི་ལས་དོན་ཆ་ཤས་འགའ་ཞིག་སྒོ་བརྒྱབ་དགོས་བྱུང་བའི་གནས་སྟངས་དེར་གྱུར་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་འགོ་ཁྲིད་སྐུ་ཞབས་ཧེ་རི་རིད་ཀྱིས་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཆེད་མངགས་གཞུང་སྒོ་བརྒྱབ་རྒྱུའི་ཀུན་སློང་ངན་པ་འཛིན་གྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། They just passed over there. ཁོང་ཚོས་ཨོ་བྷ་མ་ཁེ་ཨར་འཆར་གཞི་དེ་མེད་པ་བཟོ་ཐབས་དང་ཕམ་ཉེས་གཏོང་རྒྱུར་དམིགས་པའི་གྲོས་གཞི་ཁག་གསུམ་བཏོན་ཡོད་རེད། ཚོགས་གཙོ་ལ་ཨོ་བྷ་མ་ཁེ་ཨར་ནི་ད་ཆ་ཁྲིམས་གཞིར་གཏན་འབེབས་བྱས་ཟིན་པ་རེད་ཅེས་གསུངས་ཡོད་པ་རེད། Madam President, Obamacare is the law. We འོན་ཀྱང་གྲོས་ཚོགས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཇོན་བེ་ནར་གྱིས་རེས་གཟའ་ཟླ་བའི་མཚན་གུང་ནས་ཨ་མི་རི་ཀའི་དབུས་གཞུང་གི་ཆ་ཤས་ཤིག་སྒོ་བརྒྱབ་དགོས་བྱུང་བའི་རྗེས་སུ་ཡང་གྲོས་ཚོགས་འོག་མའི་ཐག་གཅོད་དེ་ནི་ཡང་དག་པ་ཞིག་ཡིན་པའི་རྩོད་གླེང་བྱས་ཡོད་པ་རེད། The House has made its position. གྲོས་ཚོགས་འོག་མའི་ལངས་ཕྱོགས་དེ་ཁ་གསལ་རེད། ང་ཚོས་གཞུང་གི་འགྲོ་གྲོན་མུ་མཐུད་གཏོང་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་ལ། ཨོ་བྷ་མ་ཁེ་ཡར་འཆར་གཞི་འདིའི་འོག་ལ་ཨ་མི་རི་ཀའི་མི་མང་ཚང་མར་གཞི་རྩའི་དྲང་བདེན་ཐོབ་ཐང་ཡོད་པ་ཡང་ཡིད་ཆེས་བྱེད་ཀྱི་ཡོད། དེའི་བར་ན་ད་རེས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་གྲོས་ཚོགས་ཀྱི་ནང་མང་མོས་གྲོས་མཐུན་མ་བྱུང་བའི་མཇུག་འབྲས་སུ། ཨ་མི་རི་ཀའི་དབུས་གཞུང་གི་ཞི་བའི་སྲི་ཞུ་ལས་བྱེད་པ་800,000་ལྷག་ཙམ་ཞིག་འཕྲལ་སེལ་གྱི་རིང་ལ་ལས་བཤོལ་བྱེད་དགོས་བྱུང་བ་དང་། གཞུང་གི་འཛིན་སྐྱོང་གི་འོག་ལ་ཡོད་པའི་མི་མང་གི་སྤྱི་གླིང་དང་འགྲེམས་སྟོན་ཁང་མང་པོ་ཞིག་ཀྱང་སྒོ་རྒྱག་དགོས་བྱུང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དྲག་པོའི་དམག་ཞབས་པ་ཚོ་ལ་གླ་ཕོགས་མུ་མཐུད་ཐོབ་རྒྱུ་འགན་སྲུང་བྱེད་པའི་ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་གཞུང་སྒོ་བརྒྱབ་པའི་རྐྱེན་གྱིས་དོ་ཕོག་ཤུགས་རྐྱེན་བྱུང་བའི་ཞི་བའི་སྲི་ཞུ་ལས་བྱེད་པ་ཚོའི་དཀའ་ངལ་དེ་དག་ལ་ཡང་དགོངས་བཞེས་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། You and your families deserve better than the dysfunction we're seeing in Congress. ཁྱེད་ཚོ་དང་ཁྱེད་ཚོའི་ནང་མི་ཚོ་ལ་གྲོས་ཚོགས་ཀྱི་ནང་ལ་ལས་དོན་སྦོ་ལུག་པའི་གནས་སྟངས་འདི་ལྟ་བུ་ཞིག་ལས་བཟང་བ་ཞིག་གི་འོས་འབབ་ཡོད་རེད། ཁྱེད་རྣམ་པའི་བརྩེ་སྟོབས་དང་སེམས་ཁུར་གྱིས་ང་ཚོའི་དྲག་པོའི་དམག་དཔུང་འདི་འཛམ་གླིང་གི་ནང་ལ་ཕུལ་བྱུང་ཞིག་ཏུ་གནས་ཐུབ་ཡོད། དེ་འདྲ་ཡིན་ཙང་ང་ཚོའི་གཞུང་འདི་བསྐྱར་དུ་སྒོ་ཕྱེ་རྒྱུར་ངས་གྲོས་ཚོགས་ཀྱི་ནང་ལ་འབད་བརྩོན་མུ་མཐུད་བྱ་རྒྱུའི་ཁས་ལེན་བྱེད་ཀྱི་ཡོད། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཨ་མི་རི་ཀའི་གཞུང་འདི་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་སྒོ་བརྒྱབ་དགོས་བྱུང་ཚེ། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་དལ་དུ་གཏོང་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་རེས་གཟའ་ཟླ་བའི་མཚན་གུང་ནས་ཨ་མི་རི་ཀའི་གཞུང་གི་ལས་དོན་ཆ་ཤས་ཤིག་སྒོ་བརྒྱབ་པ་དང་དུས་མཉམ་དུ། སྲིད་འཛིན་སྦ་རག་ཨོ་བྷ་མ་ཡི་མི་དམངས་འཕྲོད་བསྟེན་འཆར་གཞི་དེ་ཁྲིམས་ཐོག་ལག་ལེན་འགོ་འཛུགས་བྱས་པ་དང་ཆབས་ཅིག་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་ཡིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་ལ་གཞུང་དང་མི་མང་གི་ཐོག་ལ་དཀའ་ངལ་དེ་དག་འགོག་ཐབས་བྱེད་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད་པ་རེད། Pass a budget, end the government shutdown. འགྲོ་གྲོན་སྔོན་རྩིས་འཆར་གཞི་འདི་ལ་མོས་མཐུན་བཀའ་འཁྲོལ་གནང་རོགས། གཞུང་སྒོ་བརྒྱབ་རྒྱུ་མཚམས་འཇོག་བྱེད་དགོས། མི་མང་དང་དཔལ་འབྱོར་གཉིས་ཀ་གནས་སྟངས་འདིའི་ནང་ལ་མུ་མཐུད་གནས་མི་དགོས་པ་བྱེད་དགོས། Or our people through this any longer. འོན་ཀྱང་མཐའ་དོན་དུ་ད་རེས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་རྩོད་རྙོག་གི་གཞི་རྩ་དེ། སྲིད་འཛིན་ཨོ་བྷ་མ་མཆོག་གི་མི་མང་འཕྲོད་བསྟེན་གྱི་འཆར་གཞི་འདི་ཡིན་ཀྱང་། གཞུང་གི་ལས་དོན་ཆ་ཤས་སྒོ་བརྒྱབ་པ་འདིས་སྲིད་འཛིན་ཨོ་བྷ་མ་མཆོག་གི་འཕྲོད་བསྟེན་འཆར་གཞི་འདིའི་ཐོག་ལ་ཤུགས་རྐྱེན་གང་ཡང་བྱུང་མེད་པ་མ་ཟད། མི་མང་འཕྲོད་བསྟེན་ལྟ་སྐྱོང་འཆར་གཞི་འདིའི་ནང་དོན་ཆ་ཤས་དེ་དག་ཁ་སང་རེས་གཟའ་མིག་དམར་ནས་བཟུང་ལག་ལེན་འགོ་འཛུགས་བྱས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་5000་ལྷག་ཙམ་ཞིག་ལ་ཉིན་གྲངས་གསུམ་གྱི་རིང་ལ་ཆོས་འབྲེལ་དབུ་འཛུགས་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་རྒྱ་རིགས་ནང་པ་ཚོས་ཇི་ལྟར་གསོལ་འདེབས་ལྟར་ཕྱི་ཚེས་30་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་པ་ཆོས་ཞུ་བ་ཚོ་གཙོ་བོར་གྱུར་པའི་རྒྱ་ནག་སྐམ་སའི་རྒྱ་རིགས་དང་དེ་མིན་རྒྱལ་ཁབ་གཞན་ཁག་ནས་ཡོང་བའི་ནང་པ་ཚོ་དང་རྡ་ས་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་བཅས་5000་ལྷག་ཙམ་ཞིག་ལ་དཔལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིག་པ་16་པ་དང་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ད་ཡོང་མ་མྱོང་བ་གསར་པ་འདི་ད་མང་ཆེ་གསར་པ་རེད་ཤག་གསར་པ་འདི་ལོག་ཡོང་ད། 那没有来过的请举手。 དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཐའེ་ཝན་གྱི་རྒྱ་རིགས་ནང་པ་གཙོས་པའི་དད་ལྡན་ཆོས་ཞུ་བ་ཚོས་ཡུལ་ལུང་ཐག་རིང་ནས་དཀའ་བ་སྤྱད་དེ་གསུང་ཆོས་ཞུ་བར་བཅར་མཁན་ཚོར་འཚམས་འདྲི་གནང་བ་དང་འབྲེལ། ཆོས་བཤད་ཀྱི་ནང་ལ། ཆོས་ཀྱི་ནང་ལ་ཉོན་མོངས་དུག་གསུམ་སེལ་བར་ཤོག་ཅེས་པ་འདི་ནི་རང་སེམས་མ་དུལ་བའི་དབང་གིས་སྡུག་བསྔལ་གྱི་རྒྱུ་ཉོན་མོངས་དུག་གསུམ་དེ་དག་སེལ་ཐབས་དེ་ནི་ཆོས་དང་དེང་དུས་མི་ཚེའི་ནང་ལ་ཡང་དངོས་ཡོད་ཀྱི་འབྲེལ་བ་ཡོད་པ་ཞིག་ཡིན་ཅེས་དང་། ཡང་འགྲོ་བ་མི་རྣམས་ནི་དུད་འགྲོ་ལྟ་བུ་སྐྱེ་འགྲོ་གཞན་དང་མི་འདྲ་བའི་མིའི་ལུས་རྟེན་འདི་ནི་ཁྱད་དུ་འཕགས་པའི་རྣམ་དཔྱོད་ལྡན་ཞིང་ཡིད་བློའི་སྟེང་ནས་གྲུབ་པའི་རྣམ་གཞག་དེ་དག་གི་དམིགས་ཡུལ་ནི་བདེ་སྐྱིད་སྒྲུབ་ཐབས་ཁོ་ན་ལས་སྡུག་བསྔལ་བཟོ་མཁན་ཞིག་མ་རེད་ཅེས་དང་། ཕྱོགས་མཚུངས། ལྟ་གྲུབ་མི་འདྲ་བའི་ཆོས་ལུགས་ཚང་མས་ཕན་ཚུན་བརྩེ་སེམས་དེ་གལ་ཆེར་ངོས་འཛིན་བྱེད་པ་གཅིག་མཚུངས་ཡིན་ཅེས་བཀའ་གནང་ཡོད་པ་རེད། ད་ལྟ་མིའི་སྤྱི་ཚོགས་ནང་ལོགས་ལ་ཨ་ད་ཨེ་ནི་བརྩེ་བ་ཟེར་ཡ་དེ་ང་ཚོ་ཐོག་མར་སྐྱེས་པའི་ཁ་ཐུག་ནས་མ་ལ་བརྟེན་ནས་སྐྱེས་པ་རེད། མ་ཡི་ནུ་ཞོས་འཚོ་བ་རེད། མ་ཡི་བརྩེ་བས་ང་ཚོ་བསྐྱངས་པ་རེད། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་འཚར་ལོངས་བྱས་པ་ཡིན་དུས་ཙང་ནས་མིའི་སྤྱི་ཚོགས་ནང་ལ་སྤྱིར་བཏང་ཕལ་ཆེར་མངལ་སྐྱེས་རིགས་ཕལ་ཆེར་གང་ལྟར་མངལ་སྐྱེས་དང་སྒོང་སྐྱེས་ཕལ་ཆེར་དེ་མའི་བརྩེ་བ་ཟེར་ཡ་ཅིག་ཡོད་བསྡད་པ་རེད་འདུག་བ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིག་པ་60་པའི་ཆོས་འབྲེལ་དངོས་གཞི་དབུ་འཛུགས་མཛད་དེ། སྤྱིར་འཛམ་གླིང་གི་ནང་ལ་ལྟ་གྲུབ་མི་འདྲ་བ་མང་པོ་ཡོད་པ་དེ་དག་ནི་མིའི་ཁམས་དང་མོས་པ་དང་མཐུན་པའི་རེ་འདུན་དེ་དག་བསྒྲུབ་རྒྱུར་དགོས་གལ་ཡོད་པ་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། འཛམ་བུ་གླིང་འདི་སྒང་ལ་ཡ་དེ་རིང་ཁ་སང་ཆ་བཞག་ན་མི་དུང་ཕྱུར་70་ལྷག་ཙམ་ཞིག་ཡོད་རེད། ད་དེའི་དེ་ལ་ཡ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བའི་ཆོས་བརྒྱུད་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ས་ད་དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་ང་ཚོ་ཆོས་བརྒྱུད་ཚང་མ་ལོག་ལ་ཡ། སོ་སོས་དད་པ་བྱེད་ས་དེ་རང་རང་གི་ཆོས་བརྒྱུད་དེ་ལ་དད་པ་བྱེད། གུས་པ་བྱེད་ཡ་དེ་ཆོས་བརྒྱུད་ཚང་མ་ལོག་ལ་གུས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཅིག་གི་གཞི་རྩའི་ཐོག་ནས་ང་ཆོས་ལུགས་ཚང་མ་ལ་མཐུན་པོ་ཡོང་ཡ་ཅིག་ཡོང་གི་རེད་ལ་མཐུན་པོ་དགོས་ཀྱི་འདུག་འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མས་རང་གི་ཆོས་བརྒྱུད་ལ་དད་པ་བརྟན་པོ་བྱས་པའི་ཐོག་ནས་ཆོས་ལུགས་གཞན་ལ་ གུས་བཀུར་བྱས་ཏེ། འཛམ་གླིང་གི་ནང་ལ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་ཐབས་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་མང་པོའི་རིང་ལ་འཛམ་གླིང་གི་ནང་ལ་ཚན་རིག་གི་ཡར་རྒྱས་ཐོག་ནས་འཕྲུལ་ལས་སོགས་ཀྱི་ཕྱི་དངོས་པོའི་ཡར་རྒྱས་ཧ་ཅང་ཆེན་པོ་བྱུང་བ་འདིས། མིའི་ལུས་ཤེད་ཀྱི་བདེ་བ་སྒྲུབ་ཐུབ་ཡོད་ཀྱང་། དེང་སྐབས་ཚན་རིག་པ་ཚོས་ཀྱང་མིའི་སེམས་ཚོར་དང་ལུས་ཤེད་ཀྱི་བདེ་བ་དང་འབྲེལ་བ་ཡོད་མེད་ཀྱི་ཐད་ལ་ཉམས་ཞིབ་དང་དོ་སྣང་གསར་དུ་བྱེད་པའི་དུས་སྐབས་ཤིག་ཏུ་སླེབས་ཡོད་ཅེས་དང་། མཐའ་དོན་དུ། ང་ཚོ་ཚང་མས་ནང་སེམས་ཀྱི་རིན་ཐང་ལ་དོ་སྣང་ཆུང་བའི་རྐྱེན་གྱིས། དེང་སྐབས་མིའི་སྤྱི་ཚོགས་ཀྱི་ནང་ལ་བྱམས་བརྩེ་མི་འདང་བའི་དཀའ་ངལ་འཕྲད་བཞིན་པར་བརྟེན། ཕྱི་དངོས་པོ་ལས་ནང་སེམས་ཀྱི་ཤེས་དཔལ་སྐོར་ལ་དོ་སྣང་ཆེ་བ་བྱས་ཏེ། འཛམ་གླིང་གི་ནང་ལ་བྱམས་བརྩེའི་འདུ་ཤེས་ཁྱབ་སྤེལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་གནང་སྟེ། ཕྱི་ནང་གི་ཆོས་ཞུ་བ་5000་ལྷག་ཙམ་ལ་ཆོས་འབྲེལ་མུ་མཐུད་བསྐྱངས་བཞིན་པ་རེད། བོད་ཀྱི་ནང་ལ་ཉེ་དུས་ཕྱི་ཟླ་7་པའི་ནང་ལ་རྔ་པའི་མཛོད་དགེ་རྫོང་ཁུལ་དུ་རང་ལུས་མེར་སྲེག་གི་གནས་ཚུལ་གསར་ཤོས་དུ་བྱུང་བའི་རྗེས་སུ། ད་རེས་བསྐྱར་དུ་ཉེ་ཆར་ཕྱི་ཟླ་9་པའི་ཚེས་28་ཀྱི་ཉིན་མོ་བོད་མདོ་སྨད་རྔ་པའི་ནང་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནས་ཚུལ་ཞིག་བྱུང་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་དང་ཀརྨ་ཚེ་རིང་ལགས་རྣམ་གཉིས་ཀྱིས་གནས་ཚུལ་བཏང་འབྱོར་ལྟར་ན། ཉེ་ཆར་ཕྱི་ཚེས་28་ཀྱི་ཉིན་མོ་རྔ་པ་རྫོང་སྒོ་མང་དགོན་ལྷ་སྡེ་ཐ་བའི་རང་ལོ་41་ཡིན་པ་ཞི་ཆུང་ལགས་ཀྱིས་རྒྱ་ནག་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་བཞིན་དུ། གཞུང་ལམ་དང་ཐག་ཉེ་བའི་རང་ཁྱིམ་ནས་གོམ་པ་སྤོས་ཏེ། རང་གི་ལུས་ལ་མེ་ལྕེ་འབར་བཞིན་དུ་གཞུང་ལམ་གྱི་ཕྱོགས་སུ་གོམ་པ་40་ཙམ་བརྒྱུགས་ཏེ། མཐའ་མ་མེ་ཕུང་གི་ཁྲོད་དུ་ཁོང་སྐུ་ཚེ་ཤོར་ཡོད་པའི་གནས་ཚུལ་ཐོན་བཞག། གནས་ཚུལ་དེ་བྱུང་བའི་སྐབས་དེ་ལ། མེ་འདོན་ཞེས་པའི་དབྱར་སྐྱིད་ལྟ་བུའི་ལོ་རེའི་ཆོས་ཕྱོགས་ཀྱི་སྟོན་མོ་ཞིག་འཚོགས་བཞིན་པའི་སྐབས་དེར། ཡུལ་མི་རྣམས་ཀྱིས་ཁོང་གི་སྐུ་ཕུང་བདག་ཉར་བྱེད་ཞུ་རྒྱུགས་ཡོད་ཀྱང་། རྒྱ་མི་ཉེན་རྟོག་པ་དང་དམག་མི་100་ལྷག་ཙམ་ཞིག་འབྱོར་ཏེ། དེ་དག་གིས་བོད་མིའི་ཐོག་ལ་མེ་མདའ་འཚེངས་ཏེ་སྡིགས་སྐུལ་བྱས་པའི་རྐྱེན་གྱིས་ཕན་ཚུན་གདོང་ཐུག་དང་འཁྲུག་འཛིང་ཤོར་ཉེན་བྱུང་བའི་སྐབས་དེར། སྡེ་པའི་མི་སྣ་རྒན་པ་ཚོས་གནས་སྟངས་ཛ་དྲག་ཏུ་མི་འགྲོ་བར་ལྷིང་འཇགས་ཡོང་ཐབས་སུ་གནང་ཐུབ་ཡོད་ཀྱང་། དེ་རྗེས་ཁོང་གི་སྐུ་ཕུང་ཡུན་ཙམ་གྱི་རིང་ལ་རང་ཁྱིམ་དུ་བཞག་བཅུག་ཡོད་ཀྱང་། དེའི་རྗེས་སུ་རྒྱ་མི་ཉེན་རྟོག་པས་བཙན་འཁྱེར་བྱས་ཏེ། རྔ་པ་རྫོང་མཁར་གྱི་ཕྱོགས་སུ་རླངས་འཁོར་གྱི་ནང་ལ་བླུགས་ཏེ་འཁྱེར་ཡོད་པའི་གནས་ཚུལ་ཐོན་བཞག། ཞི་ཆུང་ལགས་རང་ལོ་41་ཡིན་པ་དང་། ཁོང་གི་ཤུལ་འཛིན་ནང་མིར་བཟའ་ཟླ་བལ་ལོ་དང་བུ་ཕྲུག་གཉིས་ཀྱང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྒོ་མང་ཐར་པ་སྡེ་པའི་མི་མང་ཚོས་མེ་འདོན་གོ་སྒྲིག་བྱེད་བཞིན་པའི་སྐབས་དེ་ལ། རྒྱ་མི་དཔོན་རིགས་དང་ཉེན་རྟོག་པ་ཧ་ཅང་མང་པོ་ཞིག་མང་ཚོགས་ཀྱི་ཐོག་ལ་ལྟ་ཞིབ་བྱེད་པའི་སྐབས་དེར། ཞི་ཆུང་ལགས་ཀྱིས་རང་གི་ཉེ་གྲོགས་ཚོ་ལ། རྒྱ་རྒན་འདི་ཚོས་ང་ཚོ་སྡུག་བཅུག་ས་མ་རེད་སོགས་གསུངས་ཡོད་པའི་གནས་ཚུལ་ཐོན་བཞག། དེ་ནས་མེ་འདོན་གྱི་ཉིན་མོ་དེ་ལ་ཞི་ཆུང་ལགས་ཀྱིས་རང་གི་ཁྱིམ་དུ་ཕྱིར་ལོག་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་གི་མདུན་དུ་མཆོད་མེ་ཞིག་བསྒྲོན་པའི་རྗེས་ལ། རང་ལུས་མེར་སྲེག་བཏང་སྟེ། རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱི་བྱས་པའི་གནས་ཚུལ་དེ་བྱུང་ཡོད་པ་རེད། དེའི་བར་ན་གནས་ཚུལ་དེ་བྱུང་བའི་རྗེས་སུ། འཛམ་གླིང་གི་ས་ཁུལ་མང་པོ་དང་། དམིགས་བསལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་རྣམས་ཀྱིས་མར་མེ་ཁྲོམ་སྐོར་ཞིག་གནང་སྟེ། ད་རེས་བོད་མི་ཞི་ཆུང་ལགས་གཙོས་པའི་བོད་ཀྱི་ནང་ལ་ད་བར་བོད་མི་120་ལྷག་ཙམ་ཞིག་གིས་རང་ལུས་མེར་སྲེག་བཏང་པ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་། བསྔོ་སྨོན་ཚོགས་འཛོམས་སོགས་ཀྱི་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད། བོད་ཀྱི་ནང་ལ་2008་ཀྱི་ཞི་རྒོལ་ཆེན་པོ་དེ་ནས་བཟུང་བོད་མིའི་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་འབྱུང་བཞིན་པའི་ཛ་དྲག་གནས་སྟངས་འདིའི་འོག་ལ། རྒྱ་ནག་གཞུང་གིས་བར་ལམ་བོད་ཀྱི་ནང་ལ་བོད་རིགས་རྩོམ་པ་པོ་དང་སྒྱུ་རྩལ་བ་མང་པོ་ཞིག་གི་ཐོག་ལ་ཉེས་མིང་སྣ་ཚོགས་ཀྱི་འོག་ལ་འཛིན་བཟུང་བཙོན་འཇུག་བྱས་པའི་ཁོངས་ནས་རེ་ཟུང་ཞིག་གློད་གྲོལ་བཏང་ཡོད་ཀྱང་། ཉེ་ཆར་བོད་རིགས་རྩོམ་པ་པོ་ཇོ་ལེབ་ཟླ་བ་ལགས་བཙོན་འཇུག་དུས་བཀག་རྫོགས་ཏེ་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྤྱི་ལོ་2010་ལོའི་ཟླ་10་པའི་ཟླ་འགོ་ལ་དུས་རབས་ཀྱི་ང་ཞེས་པའི་རྩོམ་སྒྲིག་པ་ཇོ་ལེབ་ཟླ་བ་མཆོག་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་ནས་འཛིན་བཟུང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ལ། ཁྲིན་ཏུའུ་གྲོང་ཁྱེར་གྱི་ཐོག་ཉེས་མིན་ཡང་བཙོན་ཁང་དུ་བཙོན་འཇུག་གི་དུས་ཡུན་རྫོགས་རྗེས། ཕྱི་ཟླ་9་པའི་ཚེས་30་གི་ཉིན་ཏེ་གཟའ་འཁོར་འདིའི་གཟའ་ཟླ་བའི་ཞོགས་པ་གློད་གྲོལ་ཐོབ་ཡོད་པ་རེད། རྩོམ་སྒྲིག་པ་ཇོ་ལེབ་ཟླ་བ་སྔ་ཕྱིར་རྒྱ་ནག་གཞུང་གིས་ཐེངས་མང་པོ་ལ་འཛིན་བཟུང་ལྐོག་ཉར་དང་སུན་གཙེར་བྱས་མྱོང་བ་ལས། ཕྱི་ལོ་2006་ལོར་རྔ་བ་ས་ཁུལ་དུ་པགས་རིགས་རྒྱན་གོས་བྱེད་སྲོལ་རྩ་མེད་བཟོ་སྐབས། ཁོང་ལས་འགུལ་དེའི་སྣེ་ཁྲིད་མཁན་གྱི་ཉེས་མིང་འོག་ཟླ་1་ཙམ་ལ་བཀག་ཉར་བྱས་མྱོང་བ་དང་། ཕྱི་ལོ་2008་ལོའི་ཕྱི་ཟླ་3་པར་རྔ་བ་ས་ཁུལ་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་སྐབས་ཀྱང་། རྒྱུ་མཚན་གང་ཡང་མ་སྤྲད་པར་རང་ཁྱིམ་ནས་འཛིན་བཟུང་གིས་ཟླ་བ་ཁ་ཤས་ལ་བཀག་ཉར་བྱས་མྱོང་ཡོད་པ་རེད་འདུག། ཇོ་ལེབ་ཟླ་བ་ཕྱི་ལོ་2010་ལོར་འཛིན་བཟུང་བྱས་སྐབས། ཁོང་གི་བཟའ་ཟླས་གཉེར་བའི་དཔེ་དེབ་དང་འོད་སྡེར་བཙོང་ས་གི་ཚོང་ཁང་དང་ཁྱིམ་ཚང་དུ་སྔོག་བཤེར་གྱིས། གློག་ཀླད་ལས་ཇོ་ལེབ་ཟླ་བས་བརྩམས་པའི་རྩོམ་ཡིག་གང་མང་ཞིག་བཙན་འཁྱེར་བྱས་ཡོད་འདུག། ཇོ་ལེབ་ཟླ་བ་ལགས་ནི་སི་ཁྲོན་རྔ་བ་ཁུལ་རྔ་བ་རྫོང་ཇོ་ལེབ་སྡེ་བ་གི་སྟག་ཀ་ཚང་གི་བུ་ཡིན་པ་དང་། རྔ་བའི་གྲོང་སྡེ་གི་སློབ་གྲྭ་ཞིག་གི་དགེ་རྒན་གནང་ཞོར་དུ་དུས་རབས་ཀྱི་ང་ཞེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་གནང་ཡོད་འདུག། རྩོམ་སྒྲིག་པ་ཇོ་ལེབ་ཟླ་བ་ལྟ་བུ་གི་བོད་ཀྱི་ན་གཞོན་རྩོམ་པ་པོ་སྟེ། ལྷིང་འཇགས་མེད་པའི་ཧི་མ་ལ་ཡ་གི་རྩོམ་པ་པོ་སྒྲོལ་མ་སྐྱབས་དང་། མཆོད་མེ་རྩོམ་རིག་དྲ་ཚིགས་གཙོ་གཉེར་བ་དཀོན་མཆོག་ཚེ་འཕེལ། ཁྲག་ཡིག་རྩོམ་པ་པོ་ཐུའི་རང་། གསེར་རྟ་གི་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་སོགས་གཙོ་བྱས་པ་གི་རྩོམ་པ་པོ་མང་པོ་ཞིག་གིས་རྩོམ་ཡིག་གི་ལམ་ནས་བོད་ནང་གི་བོད་མི་ཚོའི་འཚོ་བ་དང་གནས་བབ་དངོས་ཞིབ་འབྲི་བྱས་པ་ཡིས། རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དེ་ཚོ་ནི་རྒྱལ་ཁབ་ཁ་བྲལ་གཏོང་མཁན་རེད་ཅེས་ནག་ཉེས་བཙུགས་ཏེ་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་ཡོད་ལ། ད་དུང་ད་ལྟའི་ཆར་མུ་མཐུད་ནས་རྩོམ་པ་པོ་འཛིན་བཟུང་གི་གནས་ཚུལ་ཐོན་བཞིན་ཡོད། ཕྱི་རྒྱལ་གྱི་སྨྲ་བརྗོད་རང་དབང་འཐབ་རྩོད་པ་དང་རྩོམ་པ་པོའི་མཐུན་ཚོགས་སོགས་ཀྱིས་བོད་ནང་གི་བོད་མི་རྩོམ་པ་པོ་ཚོའི་སྨྲ་བརྗོད་རང་དབང་དང་རྩོམ་འབྲིའི་རང་དབང་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་བཞིན་པར་སྐྱོན་བརྗོད་བྱེད་བཞིན་ཡོད་ལ། དེ་བཞིན་བཙོན་འོག་ཏུ་ཡོད་པའི་རྩོམ་པ་པོ་ཚོ་མགྱོགས་མྱུར་གློད་གྲོལ་ཡོང་དགོས་པའི་འབོད་སྐུལ་ཡང་ཞུ་བཞིན་ཡོད། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་93བོད་མིའི་ཆབ་སྲིད་བཙོན་ཟུར་ཚོའི་ལས་འགུལ་ཚོགས་པ་དེས་རྒྱུན་ལས་གསར་འདེམས་བྱས་པ་དང་འབྲེལ། ཚོགས་པ་འདིའི་བསྒྲུབ་བྱའི་དམིགས་ཡུལ་གྱི་ལངས་ཕྱོགས་ལ་འགྱུར་བ་བཏང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་93ཚོགས་པའི་ཚོགས་ཆེན་ཉིན་གྲངས་གསུམ་གྱི་རིང་འཚོགས་ཏེ་ཚོགས་པའི་རྒྱུན་ལས་གསར་པ་འོས་འདེམས་གནང་འདུག། བོད་དུ་རྒྱ་ཡི་དབང་སྒྱུར་ལ་ཐད་ཀར་གདོང་ལེན་བྱེད་མྱོང་མཁན་ཆབ་སྲིད་བཙོན་ཟུར་ལས་གྲུབ་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདིས་ལོ་གསུམ་རེའི་མཚམས་སུ་ཚོགས་ཆེན་རེ་འཚོགས་ཏེ་ཚོགས་པའི་ཉིན་རེའི་ལས་དོན་སྐྱོང་མཁན་རྒྱུན་ལས་བདམས་ཀྱི་ཡོད་པ་དང་། འདས་པའི་ཉིན་གསུམ་གྱི་ཚོགས་ཆེན་འདིའི་སྐབས་སུ་འཛོམས་པའི་ཚོགས་མི་ཚོས་ཚོགས་པའི་ཆབ་སྲིད་ལངས་ཕྱོགས་དབུ་མའི་ལམ་ལ་འགྱུར་བ་བཏང་འདུག། འགྱུར་བ་གཏོང་རྒྱུའི་གཞི་རྩ་སྐོར་ཚོགས་གཙོ་གཞོན་པ་ཟུར་པ་ཀླུ་མཁར་བྱམས་ཀྱིས་འདི་ལྟར་བཤད་འདུག། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ད་ཉེ་ཆར་འདི་བཀའ་སློབ་གནང་བ་དེ་ག་རེ་རེད་ན། ཁོང་སྐུ་འཚོ་བཞུགས་སྐབས་དུ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདིའི་བརྒྱུད་ནས་ཀྱི་བོད་ཀྱི་བདེན་མཐའ་གསལ་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ནང་ལ་ད་གཞིས་བྱེས་མཉམ་འཛོམས་དང་ཞབས་སོར་འཁོད་ཐུབ་ཡ་གི་ཨ་ནི་བཀའ་སློབ་གནང་བ་རེད། ད་དེ་ང་ཚོ་ཚོགས་མི་ཚོ་གི་ད་རེས་ཀྱི་ད་བསམ་བློ་བཏང་ས་གི་གཞི་གལ་ཆེན་པོ་ཅིག་ཆགས་འདུག་བསམ་གི་འདུག། ད་དེ་འདྲའི་གི་རྒྱུ་མཚན་ཅིག་ཁ་ཤས་ཤིག་གི་སྒང་ནས་ཨ་ནི་ང་ཚོ་ད་རེས་གི་ད་ཚོགས་ཆེན་སྒང་ནས་དབུ་མའི་ལམ་གི་སྲིད་བྱུས་སྒང་ལ་ད་ང་ཚོ་རྒྱབ་སྐྱོར་བྱས་པ་དེ་ད་རེས་གཏན་འཁེལ་བ་རེད། 93ཚོགས་པས་ལངས་ཕྱོགས་འགྱུར་བ་བཏང་བ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཡོངས་སུ་མཐུན་ཞིང་། སྤྱིར་རྒྱ་ཆེ་བའི་བོད་པའི་སྤྱི་ཚོགས་ནང་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཆབ་སྲིད་ལངས་ཕྱོགས་སྣ་ཚོགས་ཡོད་པ་རེད། རྡ་རམ་ས་ལར་ལས་ཁུངས་ཨ་མ་ཡོད་མཁན་93ཚོགས་པའི་ཚོགས་མི་130ལྷག་གིས་ཚོགས་ཆེན་དུ་མཉམ་ཞུགས་གནང་བ་དང་། དེའི་ཁོངས་ནས་ཨ་མི་རི་ཀ་ནས་ཕེབས་མཁན་སྐུ་ཞབས་ངག་དབང་སྟོབས་ལྡན་ལགས་ནི་ཚོགས་པ་ཐོག་མ་བཙུགས་མཁན་གྲས་དང་བར་དུ་ཚོགས་གཙོ་གནང་མྱོང་ཡོད་པ་རེད། 99ལོ་ལ་ཡ་ཚོགས་པ་དེ་བཙུགས་པ་རེད། ཨ་ནི་འདིའི་སྐབས་ལ་ཡ་ང་ཚོས་ད་གཙོ་བོ་དེ་ཆབ་སྲིད་བཙོན་པ་བཙན་བྱོལ་འབྱོར་བ་ཚོ་ལྟ་རྟོག་གནང་ཡ་རེད། ཨ་ནི་འདི་ནང་བཞིན་བོད་ནང་གི་གནས་ཚུལ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བྱ་འདི་བྱས་ཡོད་རེད། ཁོང་གིས་ཐོག་མར་ཚོགས་པས་དབུ་མའི་ལམ་དུ་བསྐྱོད་པ་དང་། དེ་ནས་རྒྱ་ནག་གཞུང་གིས་ཡ་ལན་ལག་བསྟར་མ་བྱས་པར་བརྟེན་བོད་རང་བཙན་གྱི་ལངས་ཕྱོགས་ཟིན་པ་དང་། དེའི་སྐབས་སུ་ཆ་རྐྱེན་བཏོན་ཡོད། ད་རེས་ཚོགས་འདུར་ཕེབས་མཁན་ཚོས་ལངས་ཕྱོགས་འགྱུར་བ་གཏོང་དགོས་པའི་གྲོས་བསྡུར་བྱུང་སྟེ། མཐར་ཚོགས་མི་ཚོས་མང་མོས་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་བ་རེད་ཅེས་གསུངས་འདུག། ཚོགས་པའི་ཚོགས་གཙོ་གསར་པ་པ་སངས་ཚེ་རིང་ལགས་ནི་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་སློབ་ཀྱི་བོད་ཡིག་སློབ་དགེ་ཡིན་པ་དང་། ཁོང་གིས་ཚོགས་པའི་འགན་འཁུར་དང་ལངས་ཕྱོགས་ལ་དང་ལེན་དང་བརྩི་བཀུར་གནང་རྒྱུའི་སྐོར་ཐོག་མའི་གཏམ་བཤད་ཡང་གནང་འདུག། བྱས་ནས་གྲོས་ཆོད་ནང་ལ་གསལ་བསྡད་པ་ནང་བཞིན་ཅིག་ཨ་ནི་ག་ཐུབ་ཅི་ཐུབ་ཅིག་ཞུ་བསམ་པའི་གི་ཨ་ནི་ད་རྩ་བའི་དེ་གོང་ལ་དམ་བཅའ་ཡང་ཕུལ་ཡོད་རེད་ལ། དེ་འདྲས་ཅིག་ཞུ་སེམས་བྱེད་རྒྱུ་ཡིན་ཟེར་ནས་ཞུ་ཡ་ཅིག་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་འདི་ག་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨོ་བྷ་མ་མཆོག་དང་མཇལ་འཕྲད་གནང་སྟེ། Credible military threat and the pressure of those sanctions that have brought Iran to ཨི་རན་གྱིས་གལ་སྲིད་ཡུལ་དེའི་རྡུལ་ཕྲན་ལས་གཞི་མུ་མཐུད་གཉེར་ཐབས་བྱས་ཚེ། ཨི་རན་གྱི་ཐོག་ལ་དམ་དྲག་དེ་དག་མུ་མཐུད་ཇེ་ཆེར་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུ་ཡིས་ཕྱི་འབྲེལ་འཐབ་ཇུས་ཀྱི་ལས་དོན་ཁག་ལ་དོན་འབྲས་སོན་རྒྱུར་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དམ་དྲག་དེ་དག་མུ་མཐུད་གནས་ཐབས་བྱེད་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། Diplomacy is to work. ཨ་མི་རི་ཀས་གདེང་འཇོག་འཕེར་བའི་དྲག་པོའི་སྡིགས་སྐུལ་དང་དམ་དྲག་གི་གནོན་ཤུགས་དེ་དག་ལ་བརྟེན་ནས། ཨི་རན་འདི་བཞིན་གྲོས་མོལ་གྱི་མདུན་ཕྱོགས་ཀྱི་ཐོག་ལ་ཁྲིད་ཐུབ་པ་བྱུང་ཡོད་པར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། We have to test diplomacy. སྲིད་འཛིན་ཨོ་བྷ་མ་ཡིས་ཀྱང་ཨ་མི་རི་ཀས་ཨི་རན་དང་མཉམ་དུ་ཕྱི་འབྲེལ་འཐབ་ཇུས་ཀྱི་འབྲེལ་གཏུག་མུ་མཐུད་བྱ་རྒྱུ་ཡིན་ཅེས་གསུངས་པ་དང་འབྲེལ། ཨི་རན་གྱིས་བརྗོད་ཚིག་གཅིག་པུ་མ་ཡིན་པར་ལས་དོན་དངོས་ཀྱི་ཐོག་ནས་གྲོས་མོལ་བྱེད་རྒྱུར་ལྷག་བསམ་རྣམ་དག་ཡིན་པའི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གལ་གྱིས་ཉེ་ཆར་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དབྱེ་མཚམས་ཀྱི་དམག་འཐབ་མེད་པའི་མངའ་ཁུལ་དུ་ཨ་མི་རི་ཀའི་དམག་མི་ཚོ་ལ་གཟིགས་སྐོར་གནང་སྟེ། བྱང་ཀོ་རི་ཡའི་ཕྱོགས་ནས་སྡིགས་སྐུལ་ཉེན་ཁའི་རིགས་ལ་དོགས་ཟོན་སྦི་གསང་གནས་དགོས་པའི་སློབ་སྟོན་གནང་ཡོད་པ་རེད། སྐུ་ཞབས་ཅག་ཧེ་གལ་གྱིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་མཐུན་ཕྱོགས་ཀྱི་འབྲེལ་ལམ་བཙུགས་ཏེ་ལོ་ངོ་60འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་ཕག་གིའོན་ཧུའེ་དང་། དེ་བཞིན་བདེ་སྲུང་བློན་ཆེན་སྐུ་ཞབས་ཀིམ་ཀུའན་ཇིན་རྣམ་གཉིས་ཀྱང་དམག་མིའི་རུ་སྒྲིག་གི་མཛད་སྒོ་འདིའི་ཐོག་ལ་ཕེབས་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གལ་གྱིས་ད་རེས་ལྷོ་ཀོ་རི་ཡའི་ནང་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི། ཀོ་རི་ཡའི་དམག་འཁྲུག་ནས་བཟུང་ལྷོ་ཀོ་རི་ཡའི་དམག་དཔུང་གི་ཐོག་ལ་ཨ་མི་རི་ཀའི་བཀོད་འདོམས་འགན་འཁྲི་ཡོད་པ་དེ་དག་དུས་ཡུན་རིང་དུ་གཏོང་རྒྱུ་དང་། ཡུལ་འདིའི་ནང་ལ་ཨ་མི་རི་ཀའི་དཔུང་དམག་28000ལྷག་ཙམ་ཞིག་ཡོད་བཞིན་པ་འདི་དག་གི་སྐོར་ལ་བཀའ་འཁྲོལ་གནང་རྒྱུ་དེ་ཡིན་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་དང་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ནཱ་ཝཱ་ཛ་ཤ་རིབ་རྣམ་གཉིས་ཀྱིས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཟུར་དུ་མཇལ་འཛོམས་བཀའ་མོལ་གནང་སྟེ། ཡུལ་གཉིས་ཀྱི་དབར་ལ་རྩོད་གཞི་ཡོད་པའི་ཀ་ཤི་མིར་གྱི་ནང་ལ་འཁོན་འཛིན་འཐབ་རྩོད་ལྷིང་འཇགས་ཡོང་ཐབས་བྱེད་རྒྱུར་དགོངས་པ་གཅིག་མཐུན་བྱུང་ཡོད་པ་རེད། པ་ཀི་སི་ཐན་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇ་ལིལ་ཨ་བྷཱས་ཀྱིས་གསུངས་དོན་བྱས་ན། རྒྱ་གར་དང་པ་ཀི་སི་ཐན་གྱི་དབུ་ཁྲིད་རྣམ་གཉིས་ཀྱིས་ཀ་ཤི་མིར་གྱི་ནང་ལ་མེ་འཕེན་མཚམས་འཇོག་དེར་བརྩི་སྲུང་བྱེད་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། It was a useful meeting. རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀས་ཀ་ཤི་མིར་མངའ་ཁུལ་ཡོངས་ཀྱི་ཐོག་ལ་བདག་དབང་ཆ་ཚང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དང་། ཉེ་ཆར་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ནཱ་ཝཱ་ཛ་ཤེ་རིབ་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ནང་གསུང་བཤད་འདིའི་ནང་ཀ་ཤི་མིར་གྱི་གནད་དོན་སྐོར་ལ་གླེང་སློང་གནང་ཡོད་ཀྱང་། རྒྱ་གར་གྱིས་ཀ་ཤི་མིར་གྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་ཞིག་ཏུ་འགྱུར་ཐབས་ཐད་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་ཁག་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་དང་ཕྱོགས་མཚུངས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་ཀྱང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཕྱི་ལོ་2005ལོར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་ནང་བོད་མིའི་ཚོང་ལས་གོང་འཕེལ་གཏོང་ཐབས་དང་ནུས་ཤུགས་གཅིག་ཏུ་སྒྲིལ་རྒྱུར་དམིགས་ཏེ། བོད་མིའི་ཚོང་ལས་བདེ་དོན་ལྷན་ཚོགས་ཆེད་འཛུགས་གནང་ཡོད་པ་དང་། བོད་མིའི་ཚོང་ལས་བདེ་དོན་ཚོགས་པའི་ཚོགས་མི་ཁག་ཅིག་དེང་སྐབས་ཨ་རི་ནང་ལ་ཡང་ཚོང་ལས་མི་སྣ་ཐུག་འཕྲད་གནང་རྒྱུ་ལ་སོགས་པའི་ཆེད་དུ་ཕེབས་ཡོད་རེད། ད་རིང་བགྲོ་གླེང་ལས་རིམ་ནང་དུ་བཙན་བྱོལ་བོད་མིའི་ཚོང་ལས་བདེ་དོན་ཚོགས་པའི་ལས་འགན་དང་། བོད་པ་ཚོང་པ་ཚོའི་ནུས་ཤུགས་གོང་འཕེལ་གཏོང་ཐབས་དང་། གནས་ཡུལ་རྒྱལ་ཁབ་ནང་ལ་ཡང་ཚོང་ལས་ཀྱི་གོ་སྐབས་གང་ཡོད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་མིའི་ཚོང་ལས་བདེ་དོན་ཚོགས་པའི་ཚོགས་གཙོ་གཞོན་པ་ཚེ་རིང་གཡང་འཛོམས་ལགས་དང་། དེ་ག་ནང་བཞིན་བོད་མིའི་ཚོང་ལས་བདེ་དོན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བློ་བཟང་དངོས་གྲུབ་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ང་ཚོ་ལས་རིམ་ལ་ཐུགས་སུ་ཕེབས་པ་ལ་ཡང་ངས་དགའ་བསུ་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་ཡང་ཚེ་རིང་གཡང་འཛོམས་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རྣམ་པ་ཚོ་ད་རིང་ཚོང་ལས་བདེ་དོན་ཚོགས་པའི་ཕལ་ཆེར་ཚོགས་མི་20ཙམ་ཅིག་ཨ་རི་ནང་ལ་འདུག་བྱས་ཕེབས་ཡོད་རེད། དེ་རིང་རྣམ་པ་ཚོ་ཨ་རི་ལ་ཕེབས་ཡས་ཀྱི་ཕེབས་དོན་གཙོ་བོ་རུ་པ་འདི་ག་རེ་ཅིག་དགོངས་པ་བཞིན་ཕེབས་ཡོད་ན། ད་རིང་ང་ཚོ་ད་ལྟ་ཨ་རི་ལ་ང་ཚོ་ཡོང་དགོས་ཡས་ཀྱི་དོན་དག་གཙོ་བོ་འདི་ང་ཚོའི་གི་ད་ང་ཚོ་ཚོང་པ་ལྷན་ཚོགས་ལབ་ཡས་འདི་ང་ཚོའི་གི་ཨ་རི་རྒྱལ་ཁབ་ནང་ལ་ཨ་ནི་ང་ཚོའི་གི་བོད་མི་ཚོང་གནང་བཞིན་པ་མང་པོ་ཡོད་རེད་ལ། དེ་བྱེད་དུས་ཙམ་པ་ད་རེས་ང་ཚོའི་གི་ད་དམིགས་ཡུལ་གཙོ་བོ་འདི་ང་ཚོ་ག་རེ་ཟིན་མེད་ལབ་ན། ང་ཚོའི་གི་ཨ་རི་རྒྱལ་ཁབ་ལ་ད་རེས་ང་ཚོས་ཐེངས་མ་གཅིག་ང་ཚོ་ཡོང་བྱས་ཨ་ནི་ང་ཚོའི་གི་ཚོང་པ་ལྷན་ཚོགས་འདི་ཨ་ནི་Tibetan Chamber of Commerce་ལབ་བོད་ཀྱི་བུད་མེད་ཚོང་ལས་སྡེ་ཚོགས་ལབ་འདི་ད་ཅིག་ཨ་རི་ནང་གི་བཞུགས་མཁན་ཚོ་གི་ཚོང་པ་རྣམ་པ་ཚོ་དང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་བྱས་ལ། ངོ་སྤྲོད་ཞུ་ཡས་དེ་ང་ཚོའི་དམིགས་ཡུལ་གཙོ་བོ་བྱས། ཨ་འདི་ནང་ནས་ང་ཚོའི་གི་ད་ཨ་རི་ནང་གི་Local Chamber of Commerce་ཡོད་རེད་བ་ལ། དེ་གའི་དེ་ལ་ཨ་ནི་ང་ཚོའི་གི་ད་ལྟ་Chamber of Commerce་ངོ་སྤྲོད་ཞུ་ཡས་བུད་མེད་ཚོང་ལས་སྡེ་ཚོགས་ང་ཚོ་བོད་པ་ནང་ལ་གི་ད་ཚོང་པ་དེ་ཚོ་ལ་ཅིག་ཡོད་རེད་ལ་ཅིག་ངོ་སྤྲོད་ཞུ་ཡས་དེ་ང་ད་རེས་ང་ཚོ་དམིགས་ཡུལ་ཡོང་དགོས་དོན་གཙོ་བོ་དེ་ད་ག་རང་ཡིན་ལ། བློ་བཟང་དངོས་གྲུབ་ལགས། སྤྱིར་བཏང་དེའི་གོང་ནས་ཕལ་ཆེར་ད་ཅིག་རྒྱལ་སྤྱིའི་འཛམ་བུ་གླིང་རྒྱལ་ཁབ་གཞན་དག་མང་པོ་ལ་ད་ཚོང་ཅིག་སྐུ་སྒེར་གྱི་ཚོང་འབྲེལ་དང་འབྲེལ་ནས་དེ་སྔ་མང་པོ་ཕེབས་ཡོད་རེད། ད་རེས་ཨ་རི་ནང་ལ་ཡང་རྣམ་པ་ཚོ་ད་ཅིག་གོང་དུ་ད་ལྟ་ཚེ་རིང་གཡང་འཛོམས་གསུངས་ནང་བཞིན་ནས་རྣམ་པ་ཚོ་ཚོང་ལས་ད་ཅིག་སྒྲིག་འཛུགས་དེ་ངོ་སྤྲོད་གནང་ཡས་དང་སྦྲགས་མ་འོངས་པ་ལ་གོ་སྐབས་ག་རེ་ཡོད་མེད་ད་དེ་འདྲའི་གི་ཐོག་ལ་ཡང་ཐུགས་ཞིབ་གནང་ཡས་ཅིག་ཕེབས་ཡོད་ཙང་ནས། འདུག་སེ་བལྟས་པའི་སྐབས་ལ་ཡང་ད་ཅིག་གི་རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་པ་ཚོ་ལ་ཡང་ཨ་རི་ནང་ལ་ཡང་ཚོང་ལས་ཀྱི་གོ་སྐབས་འདྲ་པོ་ཅིག་ག་འདྲས་ར་ཅིག་གཟིགས་སོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། ད་ལྟ་གཙོ་བོ་དེ་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་བོད་པའི་གི་ཅིག་སྡིངས་ཆ་ཅིག་ང་ཚོ་བོད་པའི་ཚོང་ལས་དེ་སྡིངས་ཆ་ཅིག་དགོས་ཡོད་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སྡིངས་ཆ་དེ་ཡོད་པ་ཞུ་དགོས་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ད་ཕྱིའི་རྒྱལ་ཁབ་མཉམ་དུ་ལ་འབྲེལ་བ་བྱེད་ཡ་གོ་སྐབས་ཅིག་མང་པོ་ཞིག་རག་གི་འདུག་དེ་ཡིན་ཙང་དེ་ལ་ཨ་ནི་ང་ཚོ་དཔེ་ཨ་ནི་ཅིག་ང་ཚོ་ཚོང་དེ་ཚོང་རིགས་དེ་ཡག་པོ་ཡོང་ས་རེད་བསམ་ས་ཅིག་འདུག་དཔེར་ན་ད་ཨ་རི་ནང་ལ་ཡ་ད་དཔེར་ན་ཅིག་གི་ཚོང་གི་འགྲོ་སྟངས་དེ་གི་དེ་གུ་ཡངས་པོ་ཞེ་དྲག་རེད། ཅིག་ད་ཨ་རི་ནང་ལ་དཔེར་ན་ཅིག་སྒེར་གྱི་ཚོང་རྒྱག་མཁན་མང་པོ་ཡོད་རེད། ཡང་ཁོ་ཅིག་གི་སྒྲིག་འཛུགས་ངོ་བོའི་ཐོག་ནས་ཚོང་རྒྱག་མཁན་དེ་འདྲ་མང་པོ། ད་ནས་ད་དཔེར་ན་བལ་ཡུལ་རེད། རྒྱ་གར་རེད། དུ་བ་ལ་དངོས་ཟོག་དང་དེ་འདྲ་མང་པོ་ཞེ་པོ་ཅིག་དེ་ནས་སུ་སྐྱེལ་འདྲེན་བྱས་ནས་ཚོང་རྒྱག་ཡས་ཀྱི་གོ་སྐབས་ཅིག་ཡོད་རེད་བ། བྱས་ཙང་ནས་རྣམ་པ་ཚོ་ད་རིང་དེ་ད་འདས་པའི་ཉི་མ་ཁ་ཤས་ནིའུ་ཡོག་དུ་བ་ཕེབས་རེད། དུ་བ་ལ་ཅིག་ཐུགས་ཞིབ་གནང་བའི་གཞི་བཟུང་བྱས་པ་ཡིན་ན། ཅིག་རྒྱ་གར་ནས་ཡོང་མཁན་བོད་པ་ཚོ་ལ་འདི་བ་ལ་ཚུར་ཚོང་གི་གོ་སྐབས་དེ་འདྲ་ཡོད་པ་ཅིག་གཟིགས་ཡོད་ན། ལའོ་ལ། ང་ཚོས་ཀྱི་ད་ལྟ་ཅིག་ད་ལྟ་ང་ཚོ་ཁ་སང་ང་ཚོ་ནིའུ་ཡོག་ལ་ང་ཚོ་གི་ད་ལྟ་བོད་རིགས་ཚོགས་པ་གིས་ང་ཚོ་ལ་ད་ལྟ་གྲ་སྒྲིག་བྱས་ནས་ང་ཚོ་དགོང་དག་ཅིག་ང་ཚོ་ནིའུ་ཡོག་ལ་བཞུགས་མཁན་གྱི་ཨ་ནི་བོད་པའི་གི་ཚོང་པ་རྣམ་པ་ཚོ་དང་མཉམ་དུ་ལ་ང་ཚོ་ངོ་སྤྲོད་ཅིག་བགྲོ་གླེང་འདྲ་བོ་ཞིག་ང་རང་ཚོ་ད་Chamber of Commerce་ངོ་སྤྲོད་འདྲ་བོ་བྱེད་དུས་ཙམ་པ་ལ། འདི་ནང་ལ་ད་ལྟ་ང་ཚོའི་གི་ཨ་ནི་བོད་པའི་གི་ཚོང་པ་མང་པོ་ཞེ་པོ་ཞིག་འདུག་ལ། ཁོང་ཚོའི་གི་ད་ལྟ་ང་ཚོའི་གི་ད་རྒྱ་མི་གི་ཅ་ལག་མིན་པ་ཨ་ནི་ང་ཚོའི་གི་བོད་རྒྱ་གར་དང་ནེ་པཱལ་དང་དེ་བས་གི་ཨ་ནི་བཟོས་བཞག་པ་དེ་འདྲས་ལ་ཨ་ནི་ཁོ་རང་ཚོའི་གི་དོ་སྣང་གནང་བྱས་ཨ་ནི་ཅིག་ ཁོ་རང་ཚོ་ཚོང་ཁང་ནང་ལ་ཡིན་ནའི་ཆ་བཞག་ནའི་གི་རྒྱ་མིའི་ཅ་ལག་མེད་པ་རྒྱ་གར་དང་བལ་ཡུལ་རང་གི་ཅ་ལག་བཙོང་ཡས་ཀྱི་འབད་བརྩོན་དེ་འདྲ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་འདི་བྱེད་དུས་ཙམ་པ་ལ་ང་ཚོའི་གི་ད་ག་རང་ཞུས་པ་ཡིན། ཨ་ནི་ང་ཚོའི་གི་ད་ལྟ་བལ་ཡུལ་དང་རྒྱ་གར་ལ་དེ་བ་ལ་ང་ཚོའི་གི་ད་མེ་ནུ་ཕེག་ཅར་ད་བོད་པ་ཡོད་རེད། རྒྱ་གར་ཡོད་རེད། ཨ་ནི་དེ་འདྲའི་དང་འབྲེལ་བ་བྱེད་བྱས་ཨ་ནི་ང་ཚོའི་གི་མ་འོངས་པ་ལ་ཚོང་མཉམ་དུ་ལ་ཚོང་འབྲེལ་ཡར་མར་བྱེད་ཐུབ་ཡས་ཀྱི་ང་ཚོའི་གི་ཚང་མ་ལ་ང་ཚོ་ད་ག་རང་ང་ཚོ་བཀའ་མོལ་བྱུང་སོང་ལ། རྣམ་པ་ཚོ་ད་རིང་དེ་ད་ནིའུ་ཡོག་གྲོང་ཁྱེར་ཕེབས་གྲུབ་པ་རེད། ད་ད་རིང་ཝ་ཤིང་ཊོན་ལ་ཡ་ཕེབས་ཡོད་རེད། ཨ་རིའི་ནང་གི་ད་ཅིག་བོད་མི་ཚོང་པ་ཙམ་མ་ཡིན་པ་ཅིག་གི་ཨ་རི་བ་ཚོང་པའི་གི་སྒྲིག་འཛུགས་རེད། ད་ག་ནང་བཞིན་ཚོང་པ་སྒེར་པ་དེ་དེ་འདྲའི་མཉམ་པོ་ཅིག་གི་མཇལ་ནས་ད་མ་འོངས་པ་ལ་ཡ་ད་ཅིག་གི་རྒྱ་གར་རེད། བལ་ཡུལ་དུ་བ་ཡོད་པའི་བོད་པ་ཚོང་པ་ཚོས་གི་ཅིག་གི་ནུས་པ་གོང་མཐོར་བཏང་ཡས་ད་ཚོང་འབྲེལ་ཡར་རྒྱས་བཏང་ཡས་དེ་འདྲའི་ཐོག་ལ་ཡ་ཅིག་རྣམ་པ་ཚོ་ཅིག་ཕྱག་ལས་གནང་ཡས་ཀྱི་འཆར་གཞི་འདྲ་ཡོད་ན་མེད་ན། ལགས་ལགས། ད་ལྟ་ང་ཚོའི་གི་ཁ་སང་ང་ཚོ་ནིའུ་ཡོག་ལ་ང་ཚོ་བསྡད་ཤུལ་རིང་ག་ལ་ང་ཚོའི་གི་ད་ལྟ་ད་བོད་པའི་གི་ད་ལྟ་ད་ནིའུ་ཡོག་ལ་ཚོང་རྒྱག་བཞིན་པ་ང་ཚོའི་གི་ད་ལྟ་ད་མང་པོ་ཅིག་ཟ་ཁང་ཟིན་བསྡད་མཁན་དང་ཅིག་ཚོང་ཁང་ཟིན་བསྡད་མཁན་དང་དེ་འདྲ་ཅིག་མང་པོ་ཅིག་མཉམ་དུ་ལ་ང་ཚོའི་གི་ངོ་སྤྲོད་བྱུང་སོང་། འདི་དང་མཉམ་དུ་ཡང་ཁོ་རང་ཚོ་ང་ཚོ་ད་ལྟ་མེམ་བར་ཤིབ་ཌ་རའིབ་གི་ང་ཚོ་ཕྱིན་པ་ཡིན། འདི་བྱེད་དུས་ང་ཚོ་ཚོང་པ་ལྷན་ཚོགས་ཀྱི་ངོ་སྤྲོད་ཁོ་རང་ཚོ་ལ་ངོ་སྤྲོད་གི་ཞུས། ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་བསམ་ཚུལ་དང་དམིགས་ཡུལ་དང་དེ་ཚོ་ང་ཚོ་ཚུར་ཉན་བྱེད་དུས་ཙམ་པ་ཁོ་རང་ཚོ་གི་ང་ཚོའི་ད་ལྟ་ཚོང་པ་ལྷན་ཚོགས་དེ་ཨ་ནི་ད་རིང་འདིར་ཡོང་བ་དང་ཨ་ནི་ཅིག་ཚོང་པ་ལྷན་ཚོགས་ལ་ཅིག་ཡོད་པ་དང་དེ་འདྲ་ཅིག་ཁོ་རང་ཚོ་གི་ཤེས་རྟོགས་བྱུང་དུས་ཁོ་རང་ཚོ་ཚང་མ་ལ་དགའ་བོ་ཞེ་པོ་བྱུང་སོང་ལ། དེ་བྱས་ད་ལྟ་དམིགས་བསལ་གྱི་ང་ཚོས་ད་དབྱིན་ཇི་དང་ང་ཚོའི་གི་ལོ་ཀལ་ཆེམ་བར་སི་མཉམ་དུ་ལ་ད་ལྟ་ང་ཚོ་ནིའུ་ཡོག་ལ་ང་ཚོ་འབྲེལ་བ་བྱུང་མ་སོང་། ཡིན་ནའི་གི་ད་ལྟ་ང་ཚོའི་གི་ཝ་ཤིང་ཊོན་ཌི་སི་ལ་ང་ཚོའི་གི་ད་ལྟ་ལོ་ཀལ་ཆེམ་བར་སི་མཉམ་དུ་ང་ཚོ་མི་ཊིང་ཅིག་ཡོད་རེད། ད་ཡིན་ནའི་ད་རེས་འདི་ད་ལྟ་ང་ཚོ་སྐབས་དེ་ཤཊ་ཌའུན་འཁེལ་བ་ནས་བྱས་ང་ཚོ་ཏོག་ཙམ་སྟབས་མ་ལེགས་པ་ཅིག་བྱུང་སོང་། རེད། ད་རྣམ་པ་ཚོ་དེ་ཕེབས་ཡས་དུས་ཚོད་དེ་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཁག་སྒོ་རྒྱག་ཡས་དང་དེ་འདྲའི་གི་ཚེ་སྔོན་བྱས་ན་རྣམ་པ་ཚོ་གནངས་ཉིན་ཀ་ཕྱི་སྲིད་ལས་ཁུངས་ལ་ཕེབས་ཡས་ཀྱི་ ཉིན་མོ་ལ་ང་ཚོ་དེ་ལ་མི་ཊིང་ཅིག་ཡོད་རེད་ལགས། དེ་ནས་བློ་བཟང་ལགས་ད་བོད་པའི་ད་ཅིག་བཙན་བྱོལ་ནང་བོད་པའི་གི་ཚོང་གི་ད་ཅིག་གནས་སྟངས་འདི་མ་ད་རྒྱ་ཆེ་རུ་དང་ཚོང་པ་མང་འགྲོ་ཡ་དེ་གའི་འདི་འདུག་པ་ལོ་རྒྱུས་བལྟས་དུས་ཙ་ནས་ཕལ་ཆེར་80་གྱ་གྲངས་ནང་ལ་ཡ་ད་ཕལ་ཆེར་ཚོང་གི་གནས་སྟངས་དང་ཚོང་པ་ཡ་ཏོག་ཙམ་གྲངས་ཀ་མང་འགྲོ་ཡ་ད་དེ་འདྲའི་གི་ཅིག་དུས་ཚོད་རུ་ཅིག་རེད་བསྡད་ཤག་ཅིག་བློ་བཟང་ལགས་ཀྱིས་ད་ཅིག་བཙན་བྱོལ་ནང་བོད་པ་ཚོ་ཚོང་རྒྱག་ཡས་ཀྱི་ད་བརྒྱུད་རིམ་འདྲ་པོ་ཅིག་ངོ་སྤྲོད་གནང་བ་ཡིན་ན་ཅིག་འཕེལ་རིམ་འདྲ་ག་འདྲ་རེ་ཕྱིན་ཞིག་དགོངས་ཀྱི་འདུག་ང་ཚོ་ད་ག་རེ་ཟེར་དགོས་རེད། དང་པོ་དེ་ང་ཚོ་སྔོན་མ་པཱ་ལགས་ཀྱི་དུས་ནས་ཚོང་པ་ཡིན་པ་རེད། ཨ་ནི་ད་ཕ་མ་གཉིས་ཀྱི་བཀའ་དྲིན་བྱས་ནས་ང་ཡང་ད་ག་ནང་བཞིན་ཚོང་པ་ཆགས་བསྡད་ཡོད། དེ་ད་སྤྱིར་བཏང་དངོས་གནས་དྲང་གནས་བྱས་ན་ད་ང་ཚོ་ཚོང་ད་ལྟ་ད་སྔོན་མ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གི་ཚོང་རྒྱབ་སྟངས་དེ་སོ་སོ་གི་ད་ཅིག་ག་རེ་སོ་སོ་རང་གི་སོ་སོ་གི་ལྟོ་གོས་དོན་དག་གཅིག་པོ་ལ་དེ་དོན་དག་བསྟུན་ཤེས་པ་ཅིག་ཆགས་བསྡད་ཤག་ད་ད་ལྟ་གཞོན་སྐྱེས་ནང་ནས་སློབ་སྦྱོང་ཐོན་ཤེས་པ་མང་པོ་ཞིག་ཐོན་ཡོང་གི་འདུག་དེ་ཐོན་པ་དེ་གི་ཨ་ནི་ཅིག་ང་ཚོ་གི་ཚོང་གི་རྒྱབ་སྟངས་དེ་ཅིག་རྒྱབ་སྟངས་གི་དེ་ཡུལ་དེ་ཏོག་ཙམ་ལོགས་ཀ་ཆགས་ཡོང་གི་འདུག་བསམ་གི་འདུག་དེ་ཙང་ཨ་ནི་དངོས་གནས་དྲང་གནས་ང་ཚོ་ད་ལྟ་ཚོང་ལས་སྡེ་ཚོགས་འདི་གི་པི་ལེཊ་ཕོམ་འདི་ག་ཐོག་ནས་ཨ་ནི་ང་ཚོ་ག་རེ་ག་རེ་ནས་མེད་ན་ང་ཚོ་མཉམ་རུབ་བྱེད་ཐུབ་ཡ། མཉམ་རུབ་བྱས་ནས་ཨ་ནི་ང་ཚོ་ག་རེ་ནས་མེད་ན་ཡ་ཅིག་ག་རེ་ཟེར་དགོས་རེད། མི་ཕྱིའི་རྒྱལ་ཁབ་ལ་མི་བལྟས་ནས་ཨ་ནི་ག་རེ་བྱེད་དགོས་འདུག་རྒྱལ་ཁབ་གཞན་པ་ཚོས་ག་རེ་བྱེད་དགོས་འདུག་དེ་འདི་ནང་བཞིན་གྱི་ང་ཚོ་ཡར་གོང་འཕེལ་ཡར་སྤེལ་ཐུབ་ན་ཞེ་དྲག་ཡག་པོ་འདུག་བསམ་གྱི་འདུག་དཔེར་ན་ཅིག་རྒྱ་གར་ནང་ཆ་མཚོན་པ་ཡིན་ན་བོད་པ་མང་ཆེ་ཚོང་དེ་ད་ཅིག་ཚོང་པ་མང་པོ་ཞེ་པོ་ཅིག་གིས་གྲངས་ཀ་བརྒྱབ་ནས་ཕལ་ཆེར་མ་འགྲིག་དཔེར་ན་ཅིག་དགུན་ཁ་སུ་ཊར་བཙོང་ག་འགྲོ་མཁན་ཡིན་ན། དེ་གཞིས་ཆགས་ཁག་སྟོང་པ་ཆགས་ཡས་ཀྱི་གནས་སྟངས་རེ་ཆགས་ནས་མི་གང་ག་སུ་ཊར་བཙོང་ག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་རྒྱ་གར་ནང་ལ་ཡིན་ན་ཅིག་འཚོ་བའི་གི་རྟེན་གཞི་གཙོ་བོ་རུ་ཆགས་བསྡད་ཡོད་རེད་བ། ལགས། དེ་ཚོང་འདི་འགོ་བཙུགས་ནས་ཨ་ནི་སྤྱིར་བཏང་བོད་པའི་ཅིག་རྒྱ་གར་རེད་བལ་ཡུལ་ནས་བོད་པ་ཚོ་ལ་ཡ་ཅིག་ཚོང་རྒྱག་ཡས་ཀྱི་བསམ་བློ་དང་ནུས་པ་གོང་མཐོར་བཏང་ཡ་ལ་ཡ་སུ་ཊར་ཚོང་ལས་དེ་གི་ག་ཚོད་ཕན་ཐོགས་འདུག་ད་སྔོན་མ་སུ་ཊར་བཙོང་ཡ་དེ་དངོས་གནས་རེད་ད། ཕན་ཞེ་དྲག་ཐོགས་ཀྱི་ཡོད་རེད། དེ་ཡིན་ཡང་སོ་སོར་སུ་ཊར་བཙོང་ཡ་དེ་དངོས་གནས་དྲང་གནས་བྱས་ན་སློབ་སྦྱོང་ཞེ་དྲག་གི་དགོས་ཀྱི་མི་འདུག་བ། སོ་སོ་ཕ་མ་གིས་དེ་བྱས་པ་ནང་བཞིན་དེ་མུ་མཐུད་ནས་བྱས་ཡ་དེ་ལས་ཀ་དེ་འདྲ་རེད་ཤག་ཡིན་ནའི་ད་སྤྱིར་བཏང་ད་ང་ཚོ་ཅིག་བསམ་བློ་བཏང་དུས་དངོས་གནས་དྲང་གནས་ཅིག་གང་ག་ལོ་གཞིས་ཆགས་དེ་སྟོང་པ་བཞག་ཨ་ནི་གང་ག་ལོ་ཚོང་ལས་ནང་ལ་འཛུལ་ཡོང་པས་ན་གཞིས་ཆགས་ས་ཆ་མང་པོ་ཅིག་སྟོང་པ་ཆགས་འགྲོ་གི་འདུག་ད་འདི་གང་དེ་ལ་ང་ཚོ་འཛུགས་སྐྲུན་སྤེལ་ཡ་དང་འདི་གང་དེ་ལས་འགུལ་འདི་སྤེལ་ཐུབ་ན་ཞེ་དྲག་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ལ་སྤྱིར་བཏང་ག་རེ་ཟེར་དགོས་རེད། ངས་བསམ་པ་དང་པོ་དེ་ལ་ང་ཚོ་ཅིག་གཞིས་ཆགས་ཁག་གང་ག་ལོ་ལ་ག་རེ་ཟེར་ང་ཚོ་གི་ཨེ་གི་རི་ཀལ་ཅར་པོ་རོ་ཌག་སོ་ནམ་གྱི་རེད་བ། ད་ཞིང་ལས་ཀྱི་ད་ ཞིང་ལས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཐོན་སྐྱེད་ག་རེ་ག་རེ་ཐོན་ས་རེད་ཟེར་ཡ་ཅིག་གི་ཁྱད་ལས་པ་གི་ཅིག་ཞིབ་འཇུག་ཅིག་བྱས་པ་ཡིན་ན་ཨ་ནི་དེའི་ཐོག་ནས་ཨ་ནི་ང་ཚོ་གི་ད་དེ་མཉམ་དུ་ཚོང་པ་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་ཅིག་ང་ཚོ་གི་དེ་སྒང་ལ་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་འདྲ། ང་ཁ་སང་ད་ལྟ་ཉེ་ཆར་རང་ཨི་སི་རལ་ཕྱིན་པ་ཡིན། ཨི་སི་རལ་ལ་ཁོང་ཚོ་ཕ་གིའི་དངོས་གནས་དྲང་གནས་བྱེ་མ་ཡི་ལུང་པ་རེད། དངོས་གནས་ཨི་སི་རལ་ཁོ་རང་དཔེ་ཌེ་ཟར་རེད། བྱེ་མ་རེད་ཤག་བྱེ་མ་འདི་ལ་ཁོང་ཚོ་གི་ད་ལྟ་གི་ ཐོན་ཁུངས་འདི་དངོས་གནས་དྲང་གནས་ཤིང་ཏོག་འདི་འདྲ་ཁ་ཤས་ཨེག་སི་པོར་ཊི་བྱེད་ཀྱི་འདུག་ཁོང་ཚོ་ཕ་གི་ནས། རེད་པ། དེ་འདྲ་བྱེད་དུས་ང་ཚོའི་ཕ་གིའི་ས་ཆ་ཡག་པོ་ཞེ་དྲག་རེད། ཏན་ཏན་དངོས་གནས་དྲང་གནས་ཞིང་ཁ་ས་གང་ག་ཡག་པོ་ཡོད་རེད། དེ་འདྲ་ལ་ང་ཚོས་དངོས་གནས་དྲང་གནས་ཅིག་ག་རེ་ཟེར་རེད། འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་བྱེད་མ་ཐུབ་པ་གང་ཡང་མི་འདུག་བསམ་གྱི་འདུག་དེ་ཚོ་འདི་ལ་ཅིག་ག་རེ་ཟེར་རེད། ང་ཚོ་གཞུང་ནས་ཡིན་ནའི་ཅིག་འདི་ཐོག་ལ་ཅིག་བསམ་བློ་བཏང་གནང་པ་ཡིན་ན། ང་ཚོ་ཚོང་པ་ལྷན་ཚོགས་ཅིག་ཁྲིད་ནས་ཕ་གིར་འགྲོ་ཅིག་ང་ཚོ་སྐད་ཆ་བཤད་པ་ཡིན་ན་མཉམ་རུབ་བྱས་ནས་ཅིག་བྱེད་ས་འདུག་བསམ་གྱི་འདུག་དེ་ལ། དེ་ནས་ཚེ་རིང་དབྱངས་འཛོམས་ལགས། དཔེར་ན་ད་ཅིག་གི་ད་ལྟ་གོང་དུ་གསུངས་པ་ནང་བཞིན་གཞིས་ཆགས་ཁག་ནང་ད་དཔེར་ན་གཞིས་ཆགས་ཁག་ནང་ལ་ད་ལྟ་བོད་པ་ཚོས་སྤྱིར་བཏང་མཉམ་འབྲེལ་བྱས་ནས་ཡོད་དེ། ཡིན་ན་ཡང་ད་བོད་པ་སྒྲིག་འཛུགས་ངོ་བོའི་སྟེང་ནས་ཚོང་དང་དེ་གི་དེ་མང་ཆེ་དེ་དཔེར་ན་ད་ཁྲོམ་སེ་ལྟ་ནས་ལས་ཀ་བྱེད་ཡ་ད་དེ་འདྲའི་བཟོ་འདྲ་ཅིག་ག་ལ་ཕེབས་ཤག་ད་ནང་བཞིན་ཅིག་བོད་པའི་ད་ཅིག་ལོ་རྒྱུས་པ་བལྟས་དུས་ག་ལ་ཡ་བཟོ་ཞིང་གཉིས་ཟེར་བྱས་ནས་ད་འཚོ་བ་སྐྱེལ་ཡས་ཀྱི་ཤེས་རབ་ལྟེ་བ་དེ་བཟོ་ཞིང་གཉིས་ག་ལ་ཕྱིན་ཙང་ནས་ད་བཟོ་དེ་ཕལ་ཆེར་མང་ཆེ་དེ་ལག་ཤེས་ད་བོད་དེ་སྔ་བོད་ཀྱི་ལག་ཤེས་རྙིང་པ་དེ་འདྲ་ད་དཔེར་ན་ལྷག་པར་དུ་མང་ང་དེ་ཅིག་རུམ་གདན་དེ་སྒང་ལ་ཕྱིན་འདུག་བ། དེ་ཚོ་ད་ཅིག་བར་ལམ་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་པས། དེ་ཉམས་རྒུད་འགྲོ་བསྡད་ཀྱི་ཡོད་རེད། དེ་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ལགས་འོང་། ད་ད་ལྟ་ངེད་ཀྱི་འདི་ང་རང་ཚོ་གི་ད་ད་ལྟ་གོ་ཡ་བྱེད་དུས་ཙམ་པ་ལ་ད་ལྟ་འདི་སྔོན་ལ་ང་ཚོ་ད་ལྟ་དྲི་བ་དེ་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་སྔོན་མ་ཡིན་ན་ང་ཚོ་ཚོང་འདི་ཚང་མ་ལོ་རྒྱ་གར་ལུང་པ་ལ་ང་ཚོ་ཚོང་རྒྱག་དུས་ཙམ་པ་ད་སུ་ཊར་བཙོང་ཡ་མ་གཞི་མེད་པ་འདྲ་བོ་ཅིག་རེད་བ་ལ། ད་འགོ་བཙུགས་ཡ་འདྲ་བོ་ཅིག་སྔོན་མ་ད་མེ་ཇོ་རི་ཊི་འདྲ་བོ་ཅིག་ད་མང་ཆེ་འདྲ་བོ་ཅིག་ད་སུ་ཊར་ཚོང་ལས་བྱེད་དགོས་རེད་བ་ལ། ད་དེང་སང་ད་གཞོན་སྐྱེས་ཚོ་གི་ད་བསམ་ཚུལ་དང་ཚང་མ་ལོ་ཡར་རྒྱས་འགྲོ་དུས་དཔལ་འབྱོར་དང་གང་ཅི་ཡིན་ན་ཡར་རྒྱས་འགྲོ་དུས་ཙམ་པ་ད་ཅིག་སུ་ཊར་མིན་པའི་གི་ཚོང་རྒྱག་པའི་དང་འདི་འདྲའི་ཐོག་ལ་ད་ཅིག་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་འདུག་བ་ལ། དེ་བྱེད་དུས་ཙམ་པ་ལ་ད་ཅིག་ཀེ་ཧྥེ་འདི་འདྲ་བཙུགས་ཡ་འདི་འདྲ་དང་ཨ་ནི་ཅིག་ཚོང་ཁང་ཡིན་ནའི་ཚོང་ཁང་ཡར་རྒྱས་མོ་ཌརན་གི་ཌི་ཛའིན་ཡོད་རྒྱུ་དང་འདི་འདྲའི་ཐོག་ལ་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ད་གཞོན་སྐྱེས་ཚོ་གི་སླེབས་ཀྱི་འདུག་བ་ལ། དེ་ནང་བཞིན་ད་ལྟ་ང་ཚོ་གི་ད་གཞིས་ཆགས་ཁག་ལ་ཡིན་ན་སྔོན་མ་ཡིན་ན་ད་ཞིང་ཁ་དང་ད་གདན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ཡང་མིན་ན་ཞིང་ཁ་བྱས་ཡང་མིན་ན་གདན་འདྲ་བོ་ཅིག་ད་གཞིས་ཆགས་ལ་དེང་སང་ད་ཅིག་ཞིང་ཁ་ལ་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ་ལ་ས་ཆ་སྟོང་པ་མང་པོ་ཞེ་པོ་ཅིག་ལྷག་ཡོད་རེད་ལ། འདི་བྱེད་དུས་ཙམ་པ་ད་ཅིག་གདན་ཡིན་ན་གི་སྔོན་མ་ཡིན་ན་གདན་ལ་བཟོ་གྲྭ་ཁྲོམ་སེ་ཐང་ཡ་དང་དེ་འདྲ་ལ་གདན་མང་པོ་ཅིག་དོ་སྣང་ཞེ་པོ་ཅིག་གནང་དུས་ད་དེང་སང་ད་གཞིས་ཆགས་ཁག་ལ་ཚང་མ་རྒན་གོག་འདྲ་བོ་ཅིག་རྐྱང་རྐྱང་ཅིག་ལྷག་བསྡད་དུས་ཙམ་པ་ལ་ད་ཅིག་བཟོ་གྲྭ་ཡིན་ནའི་གི་ཅིག་གདན་འཐག་མཁན་ཡིན་ནའི་གི་མི་ཁ་ཤས་རེ་གཉིས་མ་ཞིག་མེད་པ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་ད་གནས་ཚུལ་འདྲ་བོ་ཅིག་གོ་ཡ་འདྲ་བོ་ཅིག་འདུག་རོ། དེ་བྱེད་དུས་ཙམ་པ་ད་ང་ཚོའི་གི་ག་རེ་བསམ་གྱི་འདུག་ན་ཚོང་པ་ལྷན་ཚོགས་ངོས་ནས་ང་ཚོའི་གི་ད་གཞིས་ཆགས་ཁག་དེ་བ་ལ་ས་ཆ་སྟོང་པ་ལྷག་བསྡད་པ་དེ་འདྲ་ལ་ང་ཚོའི་གི་ད་ཚོང་པ་ལྷན་ཚོགས་ངོས་ནས་ཀོར་པོ་རེཊ་ཐོག་ནས་ང་ཚོའི་གི་ཅིག་ག་རེ་འགོ་འཛུགས་བྱེད་འགོ་བཙུགས་ཡས་ཀྱི་ང་ཚོ་ག་རེ་ཐབས་ཤེས་བྱེད་ཡས་འདུག་འདི་ང་ཚོའི་གི་འབད་བརྩོན་ཞུ་གི་ཡོད་ལ། ལགས་སོ། ད་དེ་འདི་ཞུ་བཀའ་འདྲི་ཞུ། ད་བོད་མིའི་ཚོང་ལས་བདེ་དོན་ཚོགས་པ་དེ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ཨ་ནི་བོད་མིའི་ཚོང་ལས་སྒྲིག་འཛུགས་ཀྱི་དགོས་པ་དང་རེ་བ་ག་འདྲ་ཞིག་ལ་ཡ་གཟིགས་ནས་ཨ་ནི་ཚོང་ལས་བདེ་དོན་ཚོགས་པ་དེ་ཆེད་འཛུགས་གནང་བ་ཞིག་ཡིན་པའི་སྐོར་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དྲུང་ཡིག་ཆེན་མོ་འཕྲིན་ལས་རྒྱ་མཚོ་ལགས་ལ་ང་ཚོས་དེ་ནས་བཅར་འདྲི་ཞུས་པའི་བརྙན་པར་དུམ་བུ་ཞིག་དེ་ཅིག་ཨ་ལས་རྣམ་པ་གཉིས་གསན་གཟིགས་གནང་རོགས་གནང་། ད་བོད་མིའི་ནི་ཚོང་ལས་ཀྱི་བདེ་དོན་ཚོགས་པ་དེ་ནི་ད་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་གནང་ཡ་ཐོག་ལ་ཅིག་དགོས་པ་རྒྱུ་མཚན་དང་དམིགས་ཡུལ་ཁ་ཤས་ཤིག་ཡོད་རེད། དཔེ་རུ་ཞུས་པ་ཡིན་ན་ཨ་ནི་དང་པོ་ཅིག་གི་ད་ཨ་ནི་ཚོགས་པ་དེའི་ཐོག་ནས་ཨ་ནི་ཚོང་པ་ཕན་ཚུན་དབར་ལ་ཨ་ནི་ཅིག་གི་ཚོང་གི་ཁེ་ཕན་བསྐྲུན་ཐབས་གནང་ཡས། ཨ་ནི་ད་གཉིས་པ་དེ་ལ་ཞུས་པ་ཡིན་ན་ད་ལྟ་ཨ་ནི་ཅིག་གི་ཚོང་པ་ལྷན་ཚོགས་དེ་གི་ཨ་ནི་བོད་མི་ཚོང་པ་ཡོངས་རྫོགས་ཀྱི་སྐུ་ཚབ་མཚོན་པ་གནང་བྱས། ཨ་ནི་ཅིག་གི་སྤྱི་སྒེར་ཁག་གི་ཚོང་པ་རེད། དེ་བཞིན་རྒྱལ་སྤྱིའི་ཚོང་པ་ཁག་ལ་ཨ་ནི་འབྲེལ་བ་གནང་ཡས། ད་དེ་བཞིན་ཨ་ནི་ང་ཚོའི་ཨ་ནི་ད་ཨ་ནི་ས་གནས་གནས་བཞུགས་ཁག་ནང་ལ་ཨ་ནི་བོད་མི་ད་ན་གཞོན་ཚོང་པ་ཁག་ཨ་ནི་ཅིག་གི་ད་ལྟ་བདེ་དོན་ལྷན་ཚོགས་ནང་ལ་ཡ་འཛུལ་ཞུགས་གནང་ཐུབ་པ་དང་ཨ་ནི་ཁོང་ཚོ་ལ་རོགས་སྐྱོར་དང་ཨ་ནི་ཅིག་ལམ་སྟོན་གནང་ཡས། ད་དེ་དེ་བཞིན་གྱི་ཨ་ནི་ང་ཚོའི་བོད་མི་གཞོན་སྐྱེས་རྣམས་ལ་ཚོང་ལས་ཐོག་ལ་དོ་དབྱིངས་ཡོད་མཁན་ཚོ་ཨ་ནི་ཅིག་ཐོག་ལ་ལམ་སྟོན་གནང་ཡ་དང་། ཨ་ནི་དེ་བཞིན་གྱི་ཅིག་ག་རེ་ཟེར་བ་རེད། ད་ཨ་ནི་ཚོང་པ་ཡག་པོ་ཅིག་ཆགས་ཐུབ་ཡ་ཐོག་ལ་ཨ་ནི་འབད་བརྩོན་གནང་ཡས། ད་དེ་བཞིན་ཨ་ནི་མཐའ་མ་ཅིག་རབ་ཏུ་བྱུང་བ་ཡིན་ན། ད་ཨ་ནི་བོད་མི་གཞིས་བྱེས་གཉིས་ཀྱི་དབར་ལ་ཨ་ནི་ཅིག་གི་ཚོང་གི་སྒོ་མོ་ཕྱེ་ཐུབ་ཡ་གནང་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ད་དམིགས་ཡུལ་ཟིན་བྱས་ཨ་ནི་བཙུགས་གནང་བ་ཞིག་རེད་ཞུ་ཡ་ཡིན། བློ་བཟང་ལགས། ད་ལྟ་གོང་དུ་དཔལ་འབྱོར་དྲུང་ཆེ་ཅིག་གིས་གསུངས་པ་ནས་བྱས་ནས་ད་རྣམ་པ་ཚོ་ཅིག་ཚོང་པའི་ལྷན་ཚོགས་དེ་བཙུགས་དགོས་ཡས་དེ་ལ་ཡ་ཐོག་མར་ཅིག་བོད་མིའི་སྒྲིག་འཛུགས་ཀྱི་རེ་བ་དང་དམིགས་ཡུལ་མང་པོ་ཅིག་ཐོག་ནས་བཙུགས་གནང་ཤག་ ད་འདས་པའི་ཕལ་ཆེར་85ད་ལྟ་བར་དུ་ཕལ་ཆེར་ད་ལོ་12་13ཅིག་རྣམ་པ་ཚོ་སྒྲིག་འཛུགས་འདིའི་འོག་ནས་ཕྱག་ལས་གནང་ཡོད་རེད། བློ་བཟང་ལགས་གཅིག་བྱས་ན་འདི་གོང་ལ་སྒྲིག་འཛུགས་མེད་པའི་གོང་ནས་ཚོང་པའི་ཕྱག་ལས་གནང་ཙང་ནས། སྒྲིག་འཛུགས་བཙུགས་པ་ནས་བཟུང་ནས་ཅིག་བོད་མིའི་ཚོང་པ་ནང་ཁུལ་འབྲེལ་བ་དམ་དུ་འགྲོ་ཡས་ཟབ་ཏུ་འགྲོ་ཡས་དང་། ད་ག་ནང་བཞིན་འབྲེལ་བ་དེ་བརྒྱུད་ནས་བོད་མིའི་ཚོང་པ་ཚོའི་གི་ད་ཅིག་གནས་སྟངས་ཡར་རྒྱས་རེད། ཚོང་གི་གོ་སྐབས་བཟང་དུ་འགྲོ་ཡས་དང་། དེ་འདྲ་ལ་ཡ་དགེ་མཚན་འདྲ་པོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ལྟ་དངོས་གནས་ང་ཚོ་ད་ལྟ་སྒྲིག་འཛུགས་འདི་བཙུགས་པའི་གཞུག་གུ་ལ། ད་ལྟ་སྤྱིར་བཏང་བལ་ཡུལ་ལ་བཤད་པ་ཡིན་ན་ང་ཚོ་གི་ད་ཅིག་མཉམ་རུབ་བྱས་པ་རྐྱེན་གྱིས་ཡང་ཁོང་ཚོ་གི་ག་རེ་ཟེར་དགོས་རེད། ད་ངོ་ཤེས་པ་རྣམ་རྟོག་ཡང་ཅིག་གསར་པ་ཆགས། དེ་འདྲའི་གི་ཡང་ཚོང་ལས་ཡང་ཁོང་ཚོ་ཚོང་པ་གསར་པ་དེ་འདྲ་འགོ་བཙུགས་ཡོད་རེད། དེ་འདྲའི་ཁག་གཉིས་ཙམ་དེ་འདྲ་འགོ་བཙུགས་ཡོད་རེད། དེ་གི་བྱས་ནས་དེ་གི་རྐྱེན་གྱིས། དེ་ཙང་ངས་སོང་ད་ལྟ་དེ་ང་ཚོ་གི་དེ་ཚོང་ལས་ད་ལྟ་ང་ཚོ་ཚོང་ར་དེ་ཚོང་ར་དེ་ག་རེ་ཟེར་དགོས་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་འདི་ངས་དེ་ལ་ཞུ་ཡ་ཅིག་ག་རེ་ཟེར་དགོས་རེད། མཉམ་ལས་ཀྱི་སྐོར་ལ་ཅིག་གསུངས་གནང་སོང་། མཉམ་ལས་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་དེ་སྤྱིར་བཏང་བྱས་ན་ཚོང་གི་རྒྱབ་སྟངས་དེ་སྣ་ཁ་གསུམ་ཡོད་རེད། གཅིག་སོ་སོ་རང་གི་སྒེར་གྱི་གཅིག་བྱས། གཅིག་ནི་གཉིས་པ་ཀམ་པ་ནི་བཙུགས་ནས་གཅིག་བྱས། གསུམ་པ་དེ་ནི་ད་མཉམ་ལས་དེ་རེད། ད་དེ་ཚོ་གང་ག་ལ་ཚོང་གི་འབྲེལ་བ་ཅིག་རེད་ཤག་མཉམ་ལས་ཡིན་ནའི་ད་ལྟ་ཁོང་ཚོ་གི་ད་ལྟ་ག་རེ་ཟེར་ཕ་གིའི་སྦེང་ལོར་ལ་ཡང་སྤྱི་མཐུན་མཉམ་འབྲེལ་ལ། ཚོང་ལམ་ཤུགས་ཆེན་པོ་ཞེ་དྲག་ཅིག་བཟོས་གནང་ཤག་དེ་འདྲ་དེ་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་དེ་དེ་འདྲ་གནང་ཐུབ་པ་དེ་ད་དངོས་གནས་དྲང་གནས་ཚོང་པ་ལ་དགོས་ཡོད་པ་ཅ་ལག་ད་དེ་དངོས་གནས་དྲང་གནས་དགོས་ཀྱི་ཅིག་རེད་ཤག་དེ་འདྲ་ཅིག་བཙུགས་ཐུབ་པ་ཡིན་ན། དེ་འདྲ་ག་ཚད་མང་མང་བཙུགས་ཐུབ་པ་ཡིན་ན། ང་ཚོ་ཚོང་པ་སོ་སོ་རང་གི་ཡང་བོད་མི་ཚོང་པ་ཁོང་ཚོ་སོ་སོ་ལ་ཕན་ཐོགས་ཡོང་ཡ་མང་པོ་ཅིག་ཡོང་གི་འདུག་དེ་ནང་བཞིན་ང་ཚོ་ཡིན་ན་ཅིག་སྤྱིར་བཏང་ཚོང་པའི་ལྷན་ཚོགས་ཡིན་ན་འདི་ནང་ལ་ནི་ང་ཚོ་ཡིན་ད་ག་ནང་བཞིན་ཅིག་བསམ་བློ་དམིགས་ཡུལ་ད་ག་རང་རེད། ད་ཅིག་ག་རེ་ཟེར་རེད། ང་ཚོ་སོ་སོའི་གི་ཚོགས་མི་ལ་དེ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་ཚོང་ར་དེ་འདྲ་བཙུགས་ཐུབ་ཡ་གི་བསམ་བློ་དམིགས་ཡུལ་དེ་འདྲ་ཡོད། བྱས་ཙང་ད་དཔེར་ན་ཅིག་གི་ཚོང་པའི་ལྷན་ཚོགས་འདི་བཙུགས་པ་འདིའི་བརྒྱུད་ནས་རེད་བ། ངས་བཀའ་འདྲི་ཞུ་ཡ་དེ། རྣམ་པ་ཚོ་ཚོང་པ་དཔེར་ན་ཅིག་བློ་བཟང་ལགས་ཚོང་པ་སྒེར་པ་ཅིག་གི་ངོས་ནས་དགོངས་པ་བཞེས་པ་ཡིན་ན། སྒྲིག་འཛུགས་དེ་བཙུགས་པ་དེ་ནས་བཟུང་སྟེ་རྣམ་པ་ཚོ་ལ་ཡ་ཚོང་གི་གནས་སྟངས་ཡར་རྒྱས་འགྲོ་ཡས་རེད། བོད་མི་སྤྱི་ཡོངས་ཀྱི་ཚོང་པའི་གི་གནས་སྟངས་ཡར་རྒྱས་འགྲོ་ཡས། དེ་འདྲ་ལ་ཡ་ཕན་ཐོགས་དང་དགེ་མཚན་ཆེ་ཤོས་རེ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་སྤྱིར་བཏང་ངས་སོ་སོ་མི་ལྟ་སྟངས་ལ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། གཅིག་ནི་ང་སྔོན་མ་ཡིན་ན་ང་གཅིག་པོ་ཅིག་གིས་སོ་སོ་ངོ་ཤེས་པ་གཅིག་པོ་ཅིག་མ་གཞི་ཡོད་མ་རེད། ཁ་ཤས་ཤིག་ད་དེ་འདྲ་ཚོང་པའི་ལྷན་ཚོགས་སླེབས་དུས་དེ་ལས་མང་བར་ཕྱིན། དེ་རུ་ངོ་ཤེས་པ་མང་བར་ཕྱིན། དེ་བྱེད་དུས་ཡང་གང་ག་ལོག་གི་ཅིག་བསམ་ཚུལ་དང་དེ་ཚོ་ང་བསྡུ་རུབ་བྱེད་དུས་སོ་སོ་ལ་ཡིན་ནའི་དེ་ཤེས་ཡོན་མང་ང་ཡོང་ཡ། སོ་སོ་མང་ང་ཤེས་ཡ། དེ་འདྲ་མང་པོ་བྱུང་སོང་། དེ་གཅིག་བྱས། དེ་མ་ཡིན་པ་དེ་འདྲ་ཚོགས་པ་རང་གི་དངུལ་དེ་ཕྱོགས་ནས་ཨ་ནི་ཅིག་ག་སོ་ཊེ་ནིང་དེ་འདྲ་བཙུགས་གནང་སོང་། དེ་ཚོ་ལ་ཊེ་ནིང་དེ་ཚོ་མཉམ་ཞུགས་བྱས་ནས་ཡང་ང་ལ་དེ་ཊེ་ནིང་དེ་ཚོ་གི་ཞེ་དྲག་ཕན་ཐོགས་བྱུང་སོང་དེ། དེ་ནས་ཚེ་རིང་གཡང་འཛོམས་ལགས། ད་དེ་འདྲ་གོང་དུ་དཔལ་འབྱོར་དྲུང་ཆེ་གིས་ཚོང་ལས་སྒྲིག་འཛུགས་བཙུགས་དགོས་ཡས་དེ་ནང་ལ་ཡ་ད་ཅིག་དགོས་པ་འདྲ་བོ་དོན་ཚན་ཕལ་ཆེར་ལྔ་དྲུག་ཅིག་གསུངས་གནང་གི་འདུག་ད་འདི་ནང་གནད་འགག་ཆེ་ཤོས་གཅིག་དེ་ཅིག་ཚོང་ལས་སྒྲིག་འཛུགས་དེ་གི་དེ་མཉམ་རུབ་ནང་ནས་ཚོང་རྒྱག་ཡས་དང་། དེ་ནས་ཅིག་ཚོང་ལས་ཀྱི་ཐོག་ནས་ད་ཅིག་ཚོང་པ་གཞན་པ་ཚོ་ལ་ད་དཀའ་ངལ་ཡོད་མཁན་དེ་གི་ལ་ཡ་རོགས་པ་གནང་ཡས་དང་། དེ་འདྲའི་བརྒྱུད་ནས་གང་ལྟར་ཅིག་བཙན་བྱོལ་བོད་མིའི་ཚོང་པ་གི་གནས་བབ་དེ་ཡར་རྒྱས་བཏང་ཡས་དང་ནུས་པ་ཆེ་རུ་བཏང་ཡས་ལ་ཡ་ད་ཅིག་སྒྲིག་འཛུགས་དེ་བཙུགས་ཡས་དམིགས་ཡུལ་གཙོ་བོ་ཡིན་གསུངས་ཤག་ཅིག་དེ་འདྲའི་ཐོག་ལ་ཡ་དཔེར་ན་ཅིག་ཚོང་པ་ལྷན་ཚོགས་ནས་ཡིན་ནའི་རེད། ཚོང་པ་སྒེར་པ་ཚོའི་ངོས་ནས་ཡིན་ནའི་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་དཔེར་ན་རྒྱ་གར་ནང་ལ་ཡིན་ན་གོ་སྐབས་ག་རེ་ག་རེ་འདུག་ད་ལྟ་བར་དུ་གོ་སྐབས་དེ་གི་དེ་བོད་པ་ཚོང་པ་ཚོས་ཀྱི་འཇུ་ཐུབ་ཡ་རེད་ཐུབ་ཡོད་མ་རེད། ད་ད་ལྟ་དེ་གོང་དུ་ད་ལྟ་དཔལ་འབྱོར་གྱི་དྲུང་ཆེས་གསུངས་པ་ནང་བཞིན་བྱས། ང་ཚོའི་གི་ད་ལྟ་ཚོང་པ་ལྷན་ཚོགས་དེ་དངུལ་བཙུགས་དགོས་དོན་དེ་2005ལོ་ལ་བཙུགས་བྱས། ཨ་ནི་ད་ལྟ་འདི་ལ་ད་ལྟ་ང་ཚོ་ཁ་སང་ཨ་རི་ལ་ཡོང་ཡས་དེ་ལ་གི་ང་ཚོ་གི་ད་ལྟ་དཔལ་འབྱོར་བཀའ་བློན་སྐུ་ངོ་ཚེ་རིང་དོན་གྲུབ་ལགས་མཆོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་གནང་སོང་། ཕྱག་རོགས་གནང་སོང་། འདི་ལ་ང་ཚོ་གི་ཐུགས་རྗེ་གནང་ཞུ་ཡས་དང་རེད་བ། ཨ་ནི་ད་ལྟ་འདི་ང་ཚོའི་གི་ད་ལྟ་ཚོང་པ་ལྷན་ཚོགས་འདི་བཙུགས་བྱས་2005ལོ་ལ་བཙུགས་བྱས་ད་ལྟ་བར་དུ་ད་སྐབས་ང་ཚོ་སྐབས་གསུམ་པ་རེད་བ་ལ། སྐབས་གསུམ་པ་བར་དུ་ད་ལྟ་ཨ་ལེ་ངེད་ལ་ང་ཚོ་གི་ཚོགས་པ་འདི་གསར་པ་བྱས། ད་ལྟ་བར་དུ་ང་ཚོ་ངོ་སྤྲོད་ཡར་མར་ངོ་སྤྲོད་བྱས་འདི་ལ་ད་དུས་ཚོད་འདི་འདྲ་འདི་འདྲ་བྱས་ནས་འགོར་རེད་བ། ཨ་ནི་འདི་ནས་སྔོན་མ་ང་ཚོ་2010ལོ་ལ་ཡང་ང་ཚོ་ད་ལྟ་དེ་ཡུ་རོབ་ལ་ང་ཚོ་ཡང་ཕྱིན་པ་རེད་ལ། དེ་དུས་ཙམ་པ་ལ་ཡང་ང་ཚོ་ཚང་མ་ལ་ཡུ་རོབ་ཁག་རྒྱལ་ཁབ་གསུམ་བཞི་ཅིག་ལ་ང་ཚོ་འགྲོ་ཡ་བྱུང་རེད། དེ་དུས་ཙམ་པ་ལ་ཡང་ང་ཚོ་ཚོང་པ་ལྷན་ཚོགས་ལ་ནི་ངོ་སྤྲོད་བྱས་སྟངས་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་ད་ད་ལྟ་ཡིན་ནའི་ཨ་རི་ལ་ཡང་ང་ཚོ་གི་ཚོང་པ་ལྷན་ཚོགས་འདི་ངོ་སྤྲོད་བྱས་སྟངས་འདི་ཡག་པོ་ཞེ་པོ་བྱུང་སོང་། འདི་མ་ཚད་ད་ལྟ་ད་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་གི་བོད་པའི་གི་ཚོང་པ་ལྷན་ཚོགས་ད་བོད་པའི་གི་ཚོང་པ་ཤུགས་ཆེན་པོ་ཅིག་ཡར་ཐོན་ནས་ད་ཨ་རི་རྒྱལ་ཁབ་ལ་འགྲོ་ཡ་ལབ་དུས་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་གིས་མཉེས་པོ་ཞེ་པོ་ཞིག་གནང་བྱས་ང་ཚོ་ལ་དམིགས་བསལ་གྱི་ང་ཚོ་གཟིམ་ཆུང་མཇལ་ཁ་ཅིག་ཡ་ཨ་ནི་ཨ་རི་ལ་འགྲོ་མཁན་ཚོ་ཡར་ཤོག་ གསུངས་བྱས་བཀའ་སློབ་གནང་བྱས་ང་ཚོ་ལ་ད་དེ་རིང་ཁྱེད་རང་ཚོ་ཨ་ནི་ཨ་རི་ལ་ཨ་ནི་ང་ཚོའི་གི་བོད་པའི་ཚོང་པ་ལྷན་ཚོགས་ཀྱི་ངོ་བོ་བྱས་ནས་འགྲོ་གི་ཡོད་རེད། འདི་བྱེད་དུས་ཙམ་པ་ཁྱེད་རང་ཚོ་གི་ང་ཚོ་བོད་པའི་གི་སྐུ་ཚབ་བྱས་བྱས་ང་ཚོའི་གི་བོད་པའི་རྒྱལ་ཁབ་ཀྱི་དང་བོད་པའི་གི་མི་རིགས་དོན་དག་ལ་ང་ཚོ་འདི་བྱས་ནས་ཨ་ནི་འགྲོ་དགོས་རེད། ཨ་ནི་ད་རིང་ནས་བྱས་ནས་ད་ཁྱོད་ཚོ་ཌེ་ལི་གེ་ཤན་དེ་རིང་ནས་ཅིག་འགོ་བཙུགས་ཀྱི་ཡོད། ང་ཚོ་མཉམ་དུ་པར་ཞིག་འདི་འདྲ་བྱས་ནས་བཀའ་སློབ་ཡག་པོ་ཟབ་དོན་གནང་སོང་ལ། འདི་བྱས་དུས་ད་ང་ཚོའི་གི་ད་ལྟ་ཚོང་པ་ལྷན་ཚོགས་ནང་ལ་ང་ཚོའི་གི་འཛུལ་བྱས་ང་ཚོའི་མེམ་བར་འཛུལ་ཞུགས་བྱས་བྱས་ང་ཚོའི་གི་མེན་འདི་ད་ལྟ་ང་ཚོའི་གི་རྒྱ་གར་ལུང་པ་ལ་ཆ་བཞག་ན་གི་ང་ཚོ་ག་རེ་ཞུ་བ་ལབ་ན། ང་ཚོའི་དང་པོ་ཉིད་ལ་ང་ཚོའི་གི་ཆེམ་བར་ནང་ལ་ཡར་འཛུལ་བྱས་མེམ་བར་ཞིག་གནང་བྱས། མེམ་བར་གནང་ནས་ད་པི་ལེཊ་ཕོམ་ཅིག་སྡིངས་ཆ་ཅིག་རག་གི་རེད་བ་ལ། ད་འདི་ནང་ལ་ང་ཚོའི་གི་ཨ་ནི་ཀོར་པོ་རེཊ་བི་ཛི་ནེ་སི་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོའི་གི་ཀོར་པོ་རེཊ་བྱས་ནས་ང་ཚོ་སྤྱི་བཏང་གི་ཨིན་ཌི་བི་ཇུ་ཨལ་སོ་སོ་སོ་ཚོང་ལས་སོ་སོ་སོ་ཚོང་འགྲིག་ཐག་ཆོད་གནས་སྟངས་འདྲ་བོ་ཅིག་སོ་སོ་སྐྱིད་སྡུག་འདྲ་བོ་ད་འགྲིག་ཐག་ཆོད་ཡོད། ཡིན་ནའི་གི་ད་ཀོར་པོ་རེཊ་བྱས་ནས་ག་རེ་བྱས་ནས་ཀོར་པོ་རེཊ་བྱས་ན་མི་ང་ཚོའི་གི་ཚོང་པ་གསུམ་བཞི་ལྔ་དྲུག་ཀོར་པོ་རེཊ་བྱས་ནས་ཨ་ནི་བི་ཛི་ནེ་སི་ག་རེ་པྲོ་མོཊ་བྱེད་ཐུབ་ས་རེད། ཡར་རྒྱས་ག་རེ་བཏང་ཐུབ་ས་རེད། ཨ་ནི་སྤྱི་ཚོགས་ལ་གཞོན་སྐྱེས་ལས་ཀ་མེད་མཁན་དེ་ཚོ་ལ་ཨ་ནི་ལས་ཀ་ག་རེ་སྤྲད་ཐུབ་ས་རེད། གང་མང་མང་གཞོན་སྐྱེས་དེ་འདྲ་ལ་མང་པོ་ཅིག་ལས་ཀ་སྤྲད་ཐུབ་ཡས་ཀྱི་ང་ཚོའི་གི་ད་ལྟ་ད་ག་རང་འབད་བརྩོན་བྱེད་ཀྱི་ཡོད་ལ། ང་ཚོ་ད་ལྟ་རྡ་རམ་ས་ལ་ལ་ཆ་བཞག་ན་གི་ང་ཚོ་ཀོར་པོ་རེཊ་བི་ཛི་ནེ་སི་དེ་འདྲ་ཆེ་ཆེ་ཡས་ཀྱི་ང་ཚོའི་གི་དམིགས་ཡུལ་ཡོད་ལ། མ་འོངས་པ་ལ་ང་ཚོའི་གི་ཅིག་བཟོ་གྲྭ་ཆེ་ཡས་འགྲོ་འཚེམ་ཁང་ཆེ་ཡས་འགྲོ་དེ་འདྲ་དང་དེ་འདྲས་ཀྱི་ང་ཚོ་ད་ལྟ་པྲོ་ཇེཀ་ནང་ལ་ཡོད་བཞིན་པ་རེད་ལ། ཨ་ནི་དེ་འདྲས་ང་ཚོ་ཀོར་པོ་རེཊ་མི་ང་ཚོ་ཚོང་པ་ཡོད་ཤག་པ་དེ་འདྲས་ཀྱི་ད་བཞི་ལྔ་དྲུག་གི་ཨ་ནི་ཁ་ཤས་ཀྱི་ཡང་ཅིག་སོ་སོ་ཚོང་ནང་ལ་མེད་པ་ཡིན་ནའི་གི་ཡང་ང་ཚོ་མེམ་བར་ནང་ལ་འཛུལ་ཞུགས་གནང་བྱས་ཡང་དེ་ཕན་ཌི་དེ་འདྲས་ཕྱག་དངུལ་རོགས་རམ་དེ་འདྲས་གནང་ཡས་དེ་འདྲས་ཡོད་པ་ཡིན་ནའི་གི་ཡང་འགྲིག་གོ་རེད་ལ། ཡིན་གཅིག་མིན་གཅིག་ང་ཚོའི་གི་ཚོང་པ་ལྷན་ཚོགས་ནང་ལ་ཡང་ཚོང་རྒྱབ་བསྡད་མཁན་ཡིན་པ་མིན་པ་བྱས་ཡང་སོ་སོ་གི་ཅིག་ཤེས་ཡོན་དང་སོ་སོ་གི་སློབ་སྦྱོང་དང་དེ་འདྲས་ཀྱི་ཡང་ཅིག་དམིགས་ཡུལ་དང་དེ་འདྲས་ཀྱི་པྲོ་ཇེཀ་དེ་འདྲས་ཡག་པོ་དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཀྱི་ང་ཚོ་ལ་ཡར་ཕུལ་བ་ཡིན་ན་ཨ་ནི་དེ་པྲོ་ཇེཀ་དེ་ལ་ལྟ་བྱས་ཨ་ང་ཚོ་གི་ཡང་ཚོང་པ་ལྷན་ཚོགས་ནང་གི་ང་ཚོ་གི་ཀོར་པོ་རེཊ་བི་ཛི་ནེ་སི་གནང་མཁན་དེ་འདྲས་ཡོད་ན་ཡང་ཁོང་ཚོ་གི་ཁོང་ཚོ་ལ་ཡང་ཅིག་འདི་ལ་ཅིག་བརྒྱ་ཆ་འདྲ་བོ་ཅིག་མར་ཕུལ་བྱས་ཡང་ཁོང་ཚོ་ལ་བརྒྱ་ཆ་1-2་འདྲ་བོ་ཅིག་འདྲ་ཕུལ་ཡས་དང་ཨ་ནི་ཁོང་ཚོའི་གི་བསམ་ཚུལ་འདི་པྲོ་ཇེཀ་འདི་ང་ཚོའི་གི་ལག་ལེན་འཁྱེར་ཐུབ་ཡས་དང་ཨ་འདི་འདྲས་ལ་ཡང་ཕན་ཌི་གི་ཁ་ཤས་ཡང་ཚོང་མེད་པ་ཡིན་ནའི་གི་ང་Chamber of Commerce ལ་ང་འཛུལ་གི་ཡིན་ནའི་ང་ཕན་ཌི་ངེད་གི་ག་ཚོད་འདི་རོགས་སྐྱོར་བྱེད་ཐུབ་ན་ང་བྱེད་ཀྱི་ཡིན་ཅིག་མཉམ་ཞུགས་བྱེད་ཀྱི་ལ་འབྱོར་བ་ལ་འདི་འདྲས་ཡིན་པ་ཡིན་ནའི་འགྲིག་གོ་རེད་ལ། འདི་ནི་མ་ཚད་ཀོར་པོ་རེཊ་བི་ཛི་ནེ་སི་བྱེད་ཐུབ་པ་ཡིན་ན་ང་ཚོའི་མེན་དམིགས་ཡུལ་འདི་ག་རེ་ལབ་ན་ད་ང་ཚོའི་བོད་པའི་གི་གཞོན་སྐྱེས་ལས་ཀ་མེད་བསྡད་པ་དེ་ག་དེ་ལ་ལས་ཀ་སྤྲད་ཐུབ་ཡས་དེ་ག་དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་ཅིག་ང་ཚོའི་ད་ག་རང་ཡིན་ལ། ད་ལྟ་ད་གིན་གོང་དུ་བློ་བཟང་ལགས་ཀྱིས་ཁྱེད་གསུངས་སོང་། དཔེར་ན་ད་ད་ལྟ་ཅིག་སྦེང་ལོར་ཡོད་པའི་མཉམ་འབྲེལ་སྤྱི་མཐུན་ཁོ་རང་ཚོ་གིས་ད་ཚོང་གི་ཕྱག་ལས་ཅིག་འགོ་འཛུགས་གནང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་ནའི་ད་མཉམ་འབྲེལ་གྱི་ཚོང་རྒྱག་གི་དགོངས་པ་བཞེས་གནང་གི་ཡོད་རེད། རྣམ་པ་ཚོའི་བར་ལ་ཡ་ཡང་དེ་ཅིག་ཕན་ཚུན་ཚོང་གི་ལས་དོན་ཐོག་ལ་ཡ་མཉམ་འབྲེལ་དང་ད་ཅིག་འབྲེལ་བ་ཡོང་བསྡད་ཀྱི་ཡོད་མེད་ན། དེ་ཚོ་མ་འོངས་པ་ལ་ཡ་གལ་སྲིད་མཉམ་དུ་གནང་པ་ཡིན་ན། ཅིག་དགེ་མཚན་ཆེ་ཅིག་གཟིགས་ཀྱི་ཡོད་དམ། ཡང་མིན་ན་ཚོང་པ་ལྷན་ཚོགས་རང་ཟུར་བསྡད་ནས་ཅིག་མཉམ་འབྲེལ་གྱི་ཚོང་རྒྱག་ལ་ཡ་ཡོད་ན་དགེ་མཚན་ཆེ་གཟིགས་ཀྱི་ཡོད་ན། སྤྱི་བཏང་གི་ད་ལྟ་མཉམ་འབྲེལ་དང་ང་ཚོ་འབྲེལ་བ་ད་ཡོད་བཞིན་པ་རེད་ལ། སྤྱི་བཏང་ཡང་ང་ཚོ་ད་ལྟ་མཉམ་འབྲེལ་གྱི་FTCI་ང་ཚོ་གི་Chamber of Commerce་ནང་ང་ཚོ་མེམ་བར་གྱི་རེད་ལ། ཁོང་ཚོ་སྔོན་མ་ང་ཚོ་ད་ལྟ་2010་ལོ་ལ་ང་ཚོ་ཡུ་རོབ་ལ་འགྲོ་དུས་ཙམ་པ་ལ་གི་མཉམ་འབྲེལ་ཁོ་རང་ཚོ་ང་ཚོ་མཉམ་དུ་མཉམ་ཞུགས་ཡོད་རེད་ལ། དེ་དུས་ཙམ་པ་ལ་ད་ད་ལྟ་2010་ནས་ད་ལྟ་བར་དུ་ང་ཚོའི་གི་མཉམ་འབྲེལ་གྱི་ང་ཚོ་མཉམ་དུ་ལ་ཡོད་པ་རེད་ལ། ཡིན་ནའི་གི་ང་ཚོ་གི་ད་ལྟ་ཚོང་གི་ཐོག་ལ་ཀོ་པ་རེཊ་བྱེད་ནི་མཉམ་འབྲེལ་མཉམ་དུ་ལ་འདི་བྱས་རེད། ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་བར་དུ་དམིགས་བསལ་ག་ཡི་བྱུང་བ་མ་རེད་ལ། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་བོད་པ་ཚོང་པ་ཚོ་གོང་འཕེལ་དང་ནུས་པ་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུ་གི་ཡོད། ད་ཁྱུག་ཙམ་རིང་ག་འདུག་བྱས་བར་མཚམས་བཞག་གི་ཡིན། དེ་ནས་ང་ཚོ་ཁ་པར་ལ་ཡང་འགོ་འཛུགས་ཞུ་གི་ཡིན། ཨ་ནི་བར་དུ་དེ་ཁྱུག་ཙམ་བར་མཚམས་བཞག་གི་ཡིན། དེ་ནས་བགྲོ་གླེང་མུ་མཐུད་ནས་ཞུ་གི་ཡིན། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ལྟ་ང་ཚོ་གཅིག་བོད་མིའི་ཚོང་ལས་སྒྲིག་འཛུགས་དང་ད་ནི་ཚོང་ལས་གོང་འཕེལ་གཏོང་ཕྱོགས་སྐོར་ལ་ང་ཚོ་བགྲོ་གླེང་ཞུ་གི་ཡོད། བློ་བཟང་ལགས། ད་ལྟ་གོང་དུ་ཚེ་རིང་དབྱངས་མཚོ་ལགས་མཉམ་དུ་བཀའ་མོལ་བྱུང་བ་ནང་བཞིན་རེད། སྤྱིར་བཏང་ད་ལྟ་འདུག་ཐེབས་དུས་ཙམ་ནས་བོད་པའི་ཚོང་པ་མང་ཆེ་ཡང་མིན་ན་གདན་ཚོང་ཨ་ནི་ཟ་ཁང་འགྲིམ་འགྲུལ་ད་དེ་འདྲའི་སྒང་ལ་ད་མང་ཆེ་ད་ཚོང་པའི་གི་ད་མཚན་གནས་ཡོད་མཁན་མང་ཚོང་དེ་འདྲའི་ཅིག་སྒང་ལ་ཡ་སྐྱོན་ཞུ་བའི་གི་གནས་སྟངས་ཅིག་རེད་འདུག་བ། བྱས་ཙང་ད་ཅིག་རྒྱ་གར་དང་བལ་ཡུལ་དུ་བ་ནང་ལ་ཡ་ཅིག་ཚོང་ཤུགས་དེ་ལས་ཆེ་ད་ཚོང་གི་གནས་བབ་དེ་ལས་མཐོ་འགྲོ་ཡས་ལ་ཡ་བོད་པ་ཚོ་ལ་གོ་སྐབས་ཅིག་འདུག་ཡས་མི་འདུག་ཡོད་པ་ཡིན་ན་ད་ལྟ་བར་དུ་བོད་པ་ཚོ་གལ་སྲིད་གོ་སྐབས་དེ་བཟུང་ཐུབ་མེད་པ་ཡིན་ན་བཟུང་མ་ཐུབ་ཡས་ཀྱི་དཀའ་ངལ་དེ་ག་རེ་རེད་ཤག་ལགས་སོ། ད་ལྟ་སྤྱིར་བཏང་དངོས་གནས་དྲང་གནས་ད་ལྟ་སྤྱིར་བཏང་བལ་ཡུལ་ནང་ལ་ཡིན་ན་ང་ཚོ་བོད་པའི་དངོས་གནས་དྲང་གནས་གང་ག་ལོ་ཅིག་ཚོང་རྒྱབ་ཆོག་ཡ་དང་རྒྱབ་ཐུབ་ཡ་གི་སྡིངས་ཆ་འདི་འདུག་ད་ལྟ་བལ་ཡུལ་ནང་ལ་གང་ག་ལོ་ཅིག་གནང་ཡིན་གནང་གི་ཡོད་རེད། ད་ལྟ་བར་དུ་ཅིག་གནང་བསྡད་པ་རེད། དེ་ཚོ་འདི་འདུག་ཞུ་ཡ་གཅིག་ཡིན། དེ་མ་ཡིན་པ་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་ཅིག་ག་རེ་ཟེར་བོད་པ་ཚོ་སྤྱིར་བཏང་ཁོང་ཚོ་མ་རྩ་དེ་ཅིག་ག་རེ་ཟེར་དངུལ་ཁང་ནང་ལ་མ་རྩ་བླུགས་བཞག་པ། ཨ་ནི་ཅིག་ལྕགས་ཀྱི་བཟོ་གྲྭ་ནང་ལ་དངུལ་བླུགས་བཞག་པ། ཡང་སི་མེན་གྱི་དེ་འདྲ་ད་ཅིག་ག་རེ་བ་དེ་འདྲའི་གི་ནང་ལ་མ་རྩ་བླུགས་བཞག་པ་དེ་འདྲ་ཁ་ཤས་ཡོད་རེད། ཚོང་པ་ནང་ལ་དེ་འདྲ་ཡོད་རེད། ད་སྤྱིར་བཏང་ཁོང་ཚོ་དངོས་སུ་དེ་བས་ཡང་གང་ལ་མ་འདོན་ནས་མ་རྩ་དེ་ག་ས་ག་བླུགས་བཞག་པ་དེ་འདྲ་ཡོད་རེད། ཁོང་ཚོ་སོ་སོ་རང་གི་ཚོང་མ་བརྒྱབ་ནས་མི་གཞན་པ་ཚོང་བརྒྱབ་ནས་མི་གཞན་པ་ཚོང་རྒྱབ་ཀྱི་ཡོད་རེད། དེ་ནང་ལ་ག་ས་ཁོ་ཚོ་ཀོར་པོ་རེཊ་བོར་ཌི་ཡོད་རེད། བོར་ཌི་ནང་ལ་ཁོང་ཚོ་གི་ཚོང་རྒྱག་གི་ཡོད་རེད། དེ་ལ་ང་ཚོ་མཉམ་ཞུགས་བྱས་ཏེ་མ་རྩ་བླུགས་བཞག་པ་མང་པོ་ཡོད་རེད། དེ་ཚོ་དེ་ང་ཚོ་གི་ག་རེ་ཟེར་བལ་ཡུལ་གཞུང་གི་ཕྱོགས་ནས་བཀག་སྡོམ་ཅིག་བྱས་ཡོད་མ་རེད། གང་ག་ཡག་པོ་ཡོད་ཤག་དེ། དེ་རྒྱ་གར་ནང་དེ་འདྲའི། ལགས། རྒྱ་གར་ནང་ལ་ཆ་བཞག་ན་ད་ལྟ་ང་ཚོའི་གི་སྤྱིར་བཏང་གི་ང་ཚོ་ཨིན་ཌི་བི་ཇུ་ལི་ང་ཚོ་སོ་སོ་ཚོང་རྒྱག་དང་སྤྱི་དང་གནས་སྟངས་དང་དེ་འདྲའི་ཐོག་ལ་ང་ཚོའི་གི་སྤྱིར་བཏང་གི་རྒྱ་གར་གཞུང་དང་དེ་འདྲའི་གི་ང་ཚོ་ཡིག་ཆ་མ་འགྲིག་ཡ་དང་དེ་འདྲའི་ཐོག་ལ་ང་ཚོ་དམིགས་བསལ་གི་དཀའ་ངལ་མི་འདུག་ད་ཡིན་ནའི་ང་ཚོ་ད་ཀོར་པོ་རེཊ་བི་ཛི་ནེ་སི་བྱེད་དུས་ད་ང་ཚོ་ས་ཆ་ཆེན་པོ་དགོས་རེད་བ་ལ། ས་ཆ་ཆེན་པོ་དེ་འདྲ་དགོས་དུས་ཙམ་པ་ལ་ད་འདིའི་ཐོག་ལ་ང་ཚོའི་གི་ཏིས་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོའི་གི་ད་ལྟ་ད་རྒྱ་གར་ལ་བསྡད་མཁན་ཚང་མ་ལོ་ད་དེབ་སེར་པོ་དེ་རེད་བ་ལ། རེད་བ་ལ། དེབ་སེར་པོ་དེ་ནང་བསྡད་དུས་ཙམ་པ་ལ་ཅིག་ས་ཚོང་ཉོ་ཡ་དང་དེ་འདྲའི་ཐོག་ལ་ང་ཚོ་ཏིས་ཅིག་ད་ལྟ་དེབ་སེར་པོ་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ལ། ས་ཚོང་ཉོ་ཡ་དེ་ལ་ང་ཚོའི་གི་ད་རྒྱ་གར་ཁོ་རང་ཚོ་གི་སི་ཊི་ཛེན་དགོས་ཡོད་རེད་བ་ལ། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ད་སོ་སོ་གི་ཚོང་ཡར་རྒྱས་བཏང་དུས་ཙམ་པ་ལ་ས་ཅིག་ང་ཚོ་གི་ད་ཕེག་ཊི་རི་འདྲ་བོ་དང་ཅིག་བཟོ་གྲྭ་འདྲ་བོ་དེ་འདྲ་ཕྱེ་དགོས་བྱུང་ནས་ཁོ་ས་ཚོང་ཉོ་དུས་ཙམ་པ་ལ་ཌོ་ཀུ་མེན་ཊི་དེ་སི་ཊི་ཛེན་དགོས་རེད་བ་ལ། འདི་ཅིག་བྱས་སྤྱིར་བཏང་གི་ཡང་ང་ཚོ་གི་ཚོང་ད་ཡར་རྒྱས་བཏང་ནས་ཕྱི་རྒྱལ་རྒྱལ་ཁབ་དང་དེ་འདྲའི་མཉམ་དུ་ལ་ཡང་བི་ཛི་ནེ་སི་ཨེག་སི་པོར་ཊི་ཨིམ་པོར་ཊི་དང་དེ་འདྲའི་ཡང་ཅིག་རྒྱ་ཆེ་རུ་བཏང་བ་ཡིན་ན་གི་ད་ཡང་མར་ཊེ་རེ་ཝེ་ལིང་བྱེད་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་ཌོ་ཀུ་མེན་ཊི་དེ་ཆགས་ཀྱི་འདུག་བ་ལ། དེབ་སེར་པོ་དེ་ཡིན་དུས་ཙམ་པ་དེབ་སེར་པོ་དེ་ནང་ལ་ཡིག་ཆ་སྤྲད་ཁག་པོ་ཞེ་པོ་ཅིག་བྱས། ཨ་ནི་འདི་མ་ཟད་ཨ་ནི་ད་ལྟ་ཅིག་ཨེག་ཛིཊ་པར་མིཊ་ལེན་དགོས་ཡ་དང་ཅིག་རི་ཊརན་བི་ཟ་ལེན་དགོས་ཡ་དང་ཅིག་ཡིག་ཆ་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ད་ཅིག་ང་ཚོའི་གི་ཚོང་ཆེན་པོ་ཅིག་ཡར་རྒྱས་བཏང་དགོས་བསམ་ན་ཀྱང་ཡང་ཅིག་ཌོ་ཀུ་མེན་ཊི་ཐོག་ལ་ཊེ་རེ་ཝེལ་ཌོ་ཀུ་མེན་ཊི་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཅིག་བཟོ་གྲྭ་འདྲ་བོ་ཕྱེ་དགོས་ནས་ཀྱང་ཡང་སི་ཊི་ཛེན་གྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་ལ། དེ་བྱེད་དུས་ཙམ་པ་ད་བོད་པ་མང་ཆེ་ད་ག་རེ་བསམ་གྱི་ཡོད་རེད་ན་ད་རྒྱ་གར་གྱི་སི་ཊི་ཛེན་ལེན་དགོས་རེད། ད་ཕྱི་རྒྱལ་བཞུགས་མཁན་ཚོ་ཕྱི་རྒྱལ་གྱི་སི་ཊི་ཛེན་གྱི་ཐོབ་ཐང་ཡོད་རེད་བ་ལ། དེ་བྱེད་དུས་ཙམ་པ་ད་ང་ཚོ་རྒྱ་གར་ཡིན་ནའི་ཀྱང་རྒྱ་གར་གྱི་ད་ལྟ་སྲིད་སྐྱོང་གིས་གསུངས་ཡོད་རེད། ད་ལྟ་ང་ཚོ་སི་ཊི་ཛེན་ལེན་ཆོག་གི་ཡོད་རེད་གསུངས་ཡོད་རེད། ད་ཡིན་ནའི་ཁ་ཤས་ཅིག་གིས་ད་ལྟ་སི་ཊི་ཛེན་ཨེབ་ལའི་གནང་གི་ཡོད་རེད་བ་ལ། ཡིན་ནའི་གནང་གི་ཡོད་རེད། གནང་ཆོག་གི་ཡོད་རེད་ལབ་ནས་ཁ་སང་སྲིད་སྐྱོང་བཀའ་སློབ་གནང་ཡོད་རེད། དེ་བཞིན་བ་ནང་བཞིན་མི་ཁ་ཤས་ཅིག་གིས་ཨེབ་ལའི་གི་གནང་གི་ཡོད་རེད། ཡིན་ནའི་ཨེབ་ལའི་གནང་བ་ཡིན་ནའི་ཀྱང་ང་ཚོ་རྡ་རམ་ས་ལ་གི་ད་ལྟ་ཧི་མ་ཅལ་གི་གོ་ཝར་མེན་ཊི་དེ་དཔེ་ཨི་ཤུ་ཅིག་དཀའ་ལས་ཁག་པོ་ཞེ་པོ་འདུག་ལ། ཡིན་ནའི་ཀྱང་ཁ་ཤས་ཅིག་གིས་ཡང་ཊ་རའི་གནང་གི་འདུག་ག་ཅི་ལབ་ན་འདི་ཌོ་ཀུ་མེན་ཊི་ང་ཚོ་ཚོང་ཡར་རྒྱས་བཏང་ཡ་ལ་དཀའ་ལས་འདུག་བ་ལ། དེ་བྱེད་དུས། ད་ཅིག་གི་དཔེར་ན་བོད་པ་ཚོ་གལ་སྲིད་རྒྱ་གར་ནང་ལ་ཡ་ཚོང་ཤུགས་ཆེན་པོ་དང་ད་ལྟ་ཅིག་མཉམ་འབྲེལ་གྱི་ཚོང་དང་དེ་འདྲས་དཔེར་ན་བཟོ་གྲྭ་བརྒྱབ་ནས་ཚོང་ཆེན་པོ་རྒྱག་ཡ་དེ་འདྲས་ཡིན་ན་ཁོ་ས་ཁང་གི་ད་དེ་གནས་སྟངས་འདི་ཐོག་ནས་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ཅིག་གི་བར་ལམ་ནས་ལོ་གཞོན་པའི་ནང་ལ་ཡ་ད་དཔེར་ན་ཚོང་གི་ཐོག་ལ་ཡ་བསམ་བློ་བཏང་མཁན་དང་ཚོང་ལས་ཀྱི་སློབ་གཉེར་དེ་འདྲས་བྱས་ནས་ཆེད་ལས་པ་དེ་འདྲ་ཐོན་བསྡད་ཀྱི་དེ་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ནས་ཅིག་རྡ་རམ་ས་ལ་བཞུགས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་བར་ལམ་དཔེ་ཅིག་ལོ་གཞོན་པ་ཚོ་ལ་ཡ་ཚོང་ལས་ཀྱི་བསམ་བློ་དང་དེ་འདྲའི་གོང་འཕེལ་བཏང་ཡ་དེ་འདྲའི་གི་ཅིག་ཟབ་སྦྱོང་གནང་ཡ་དེ་འདྲའི་མང་པོ་ཞིག་གནང་སོང་ང་། ཅིག་རྣམ་པ་ཚོས་འདུག་ཅེས་ཟེར་བ་ཡིན་ན་ཅིག་ལོ་གཞོན་པ་དང་མི་རབས་གསར་པའི་ནང་ལ་ཡ་ཅིག་ཚོང་གི་བསམ་བློ་བཏང་སྟངས་དང་དེ་ཚོའི་གི་མ་འོངས་པ་ལ་ཅིག་བཙན་བྱོལ་བོད་མིའི་གི་ཚོང་པའི་གནས་སྟངས་དེ་ད་ལྟ་ལ་ཡ་ཚད་མཐོ་རུ་འགྲོ་ཡ་དེ་འདྲའི་གི་རེ་བ་ཞིག་གཟིགས་ཀྱི་འདུག་ད་ག་རང་འདི་རེ་བ་དེ་ཞེ་དྲག་འདུག་དེ་ལ། སྤྱིར་བཏང་ད་སྔོན་ཆད་ནས་བརྩིས་ན་ད་ང་ཚོ་ད་ཁོང་ཚོ་གི་ད་ཚོང་གི་ཐོག་ནས་ཁེ་ལས་པ་ཁོང་ཚོ་ལ་དཔེ་རུག་རུག་གནང་ཅིག་བཀའ་མོལ་གནང་ཡ་གནང་གི་ཡོད་རེད། དེའི་ཞོར་ལ་ངས་བསམ་པ་འདི་རྣམ་རྟོག་ལ་ཚོང་ལས་ཁག་དེ་ཁོང་ཚོ་རྣམ་རྟོག་བསྣམས་ཐུབ་ཡོད་ན་ཨ་ནི་ཁོང་ཚོ་གི་ཅིག་བསམ་བློ་ད་ཁོང་ཚོ་ད་ལོ་ཆུང་བ་ནང་ལ་ཁོང་ཚོ་ཁ་ཤས་ཀྱི་ཚན་རིག་གི་ཐོག་ནས་ཡ་སློབ་སྦྱོང་གནང་པ་དང་དེ་འདྲ་ཁོང་ཚོ་ལ་ཅིག་ང་ཚོ་ཅིག་འབྲེལ་བ་བྱེད་ཐུབ་པ་ཡིན་ན་ཨ་ནི་ཚོང་གི་ཅིག་གཏོང་གི་རེད་གསུང་གི་འདུག་ དེ་ལ། དེ་ནས་ང་ཚོ་ལས་རིམ་གསན་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི། རྣམ་པ་ཚོ་ཅིག་རྒྱུན་དུ་ང་ཚོ་འབོད་སྐུལ་ཞུ་ནས་ཅིག་ཐུང་ཐུང་དང་ཅིག་ཁོ་ཐད་ཀར་བརྗོད་གཞི་དང་འབྲེལ་བ་ཞིག་གསུང་རོགས་གནང་། དང་པོ་དེ་ལ་ཡ་ཕལ་ཆེར་ཀ་བློན་སྦུག་ནས་ཞལ་པར་གནང་གི་ཡོད་པ་འདྲ། ཀ་བློན་སྦུག་ཞལ་པར་གནང་མཁན་གསུང་རོགས་གནང་། ང་ཀ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ཡིན། ངས་རྣམ་པ་ཚོར་ཞུ་ཡས་ལ། བལ་ཡུལ་ལ་ཨ་ནི་ཁོ་རང་ཚོང་རྒྱག་མཁན་ཚོར་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཚོང་པའི་ལྷན་ཚོགས་ནས་བལ་ཡུལ་གྱི་མི་མང་ཚོས་ཨ་ནི་ཁོ་རང་ཚོང་རྒྱག་ཡས་ཀྱི་དཀའ་ངལ་སེལ་ཐབས་ལ་ད་ལྟའི་ཨ་ནི་ཁོ་རང་ཐབས་ཤེས་དང་མ་སོང་ན་ག་རེ་གནང་གི་ཡོད་ན་ངས་དེ་ཞུ་ཡས་ཡིན་ལགས། ལགས་སོ། ཚེ་རིང་དབྱངས་འཛོམས། བལ་ཡུལ་རེད་ཤག་མ་རེད། འདི་བལ་ཡུལ་ལ་ཡ་ད་དྲི་བ་འདི་རེད་ཤག་བལ་ཡུལ་ལ་ཡ་ཚོང་པ་ཚོ་ལ་ཡ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། འདི་དཀའ་ངལ་སེལ་ཐབས་ལ་ཡ་ཚོང་པའི་ལྷན་ཚོགས་ངོས་ནས་ཐབས་ཤེས་དང་འབད་བརྩོན་ཞིག་ག་རེ་གནང་གི་ཡོད་པས། ཨ་ལས། འདི་ལ་ང་ཚོ་ད་ལྟ་དམིགས་བསལ་གྱི་ང་ཚོ་ཚོང་པ་ལྷན་ཚོགས་དབུས་ངོས་ནས་ག་ཡེ་སྤྱི་བཏང་གི་ང་ཚོ་ད་ལྟ་བལ་ཡུལ་ལ་མེད་དུས་ཙམ་པ་ལ་འདི་སྔོན་ལ་ང་ཚོ་ད་ལྟ་བློ་བཟང་ལགས་འདི་དྲི་བ་འདི་ལན་ཡག་ག་སྐྱོན་ཚུགས་ཀྱི་རེད་བསམ་གི། ག་ཅི་ན་བློ་བཟང་ལགས་འདི་སྔོན་གྱི་སྐབས་ཀྱི་ཚོགས་གཞོན་བྱས་ཨ་ནི་བལ་ཡུལ་ལ་གི་བཞུགས་བསྡད་མཁན་ཡིན་དུས་ཙམ་པ་ལ་ཅིག་བློ་བཟང་ལགས་ཀྱིས་ཅིག་ཡག་ག་མཁྱེན་གྱི་རེད་བསམ་གི་འདུག་ངས་འདི་ཚང་མ། བློ་བཟང་ལགས་འདི་སྐོར་པིས་ཅིག་གསུང་གནང་གས། སྤྱི་བཏང་ད་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལ། ད་ལྟ་བལ་ཡུལ་གྱི་སྤྱི་བཏང་ང་ཚོ་གི་ད་བོད་ཀྱི་བལ་ཡུལ་གྱི་ཁོར་ཡུག་དང་བལ་ཡུལ་གྱི་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། སྲིད་དོན་གྱི་གནས་སྟངས་འདི་ད་ཅིག་ག་རེ་ཟེར་དཀའ་ལས་ཁག་པོ་ཡོད་པ་སྐབས་འདི་ལ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཚོང་པའི་ལྷན་ཚོགས་ཀྱི་ངོས་ཕྱོགས་ནས་ཅིག་ག་རེ་ཟེར་དགོས་རེད། ཚོང་གི་འདི་འདྲའི་དཀའ་ངལ་ཡོད་པ་འདི་ཚོ་ང་ཚོ་ཕ་གིར་ཡོད་པ་འདི་ལ་ཁོ་ཚོས་ང་ཚོ་ཚུར་བཤད་ག་ཡོད་ན་ང་ཚོ་ག་རེ་ཐབས་ཤེས་ག་ཚོད་རོགས་བྱེད་དགོས་འདུག་དེ་ཅིག་བྱེད་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་མ་ཡིན་པ་ཅིག་དཀའ་ལས་ཁག་པོ་འདུག་བསམ་སོ་སོ་རང་ཅིག་ཉར་བསྡད་ན་ཨ་ནི་བྱེད་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ལ་རེད་བ། སྤྱི་བཏང་ཅིག་ཁོ་ཚོ་དཀའ་ངལ་ཡོད་ན་ཚུར་ཞུ་ན་ཡང་ང་ཚོ་དེ་ལ་ག་རེ་བྱེད་དགོས་འདུག་དེ་ནས་རྡ་རམ་ས་ལ་ནས་ཞལ་པར་ཅིག་གནང་གི་འདུག་རྡ་རམ་ས་ཞལ་པར་གནང་མཁན་དེ་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། དེ་ལས་ཨ་ནི་ང་ལ་དྲི་བ་ཞིག་འདི་ཡིན། ད་ལྟ་བར་དུ་ཨ་ནི་ཅིག་བཙན་བྱོལ་གྱི་ནང་ནས་ཨ་ནི་ཚོང་ལས་སྡེ་ཚན་དེ་འགོ་བཙུགས་ནས་བཟུང་ནས་ད་ལྟ་བར་དུ་བཙན་བྱོལ་ནང་ལ་ཨ་ནི་ཚོང་ལས་སྡེ་ཚན་གྱི་གསོ་སྐྱོང་བྱས་བཞག་པའི་ཨ་ནི་དེ་འདྲ་ཨ་ནི་ཚོང་པ་ཨ་ནི་དེ་འདྲ་ཁ་ཤས་ཡོད་རེད་ཡོད་མ་རེད། ཨ་ནི་ང་དེ་ཅིག་དྲི་བ་དྲིས་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན། ད་ལྟ་བར་དུ་ཨ་ནི་ཚོང་ལས་སྡེ་ཚན་ཡིན་ན་འདྲ། ཨ་ནི་མཉམ་འབྲེལ་གྱི་ཁོངས་ཐོག་ནས་ཨ་ནི་གཞིས་ཆགས་ཁག་ཡིན་ན་འདྲ། ཨ་ནི་འདི་ལ་ད་ལྟ་བར་དུ་ཨ་ནི་མཉམ་འབྲེལ་གྱི་ཨ་ནི་ཅིག་གཞིས་ཆགས་ཁག་གི་ཨ་ནི་ཚོང་པ་ཡིན་ན་འདྲ། ཨ་ནི་མི་མང་ཡིན་ན་འདི་ལ་ཅིག་ཨ་ནི་ཚོང་ལས་སྡེ་ཚན་ལ་ག་གི་ཅིག་དམིགས་བསལ་གྱི་རོགས་རམ་ག་རེ་ག་རེ་གནང་ཡོད་ན་ཨ་ནི་དེ་ཅིག་བྱས་ཅིག་ཆོག་སོང་། འོ་ཡ་ཐུགས་རྗེ་ཆེ། ལགས་ལགས་སེ། དབྱངས་འཛོམས་ལགས་གསུང་རོགས་གནང་། དྲི་བ་དང་པོ་འདི་རེད་ཤག་ཚོང་ལས་སྒྲིག་འཛུགས་བཙུགས་ནས་ད་ལོ་2005་ནས་བཙུགས་པ་རེད། ད་ལྟ་བར་དུ་ཚོང་ལས་སྒྲིག་འཛུགས་ངོས་ནས་ཚོང་པ་གསོ་སྐྱོང་གནང་བ་དེ་འདྲས་ཡོད་ན་མེད་ན། འདི་ནས་གཅིག་དེ་མཉམ་འབྲེལ་དང་འབྲེལ་བ་ཡོད་པ་ཅིག་དེ་ཕལ་ཆེར་ལན་དེ་གསུང་བདེ་པོ་ཡོད་ན་གསུང་རོགས་གནང་། མཉམ་འབྲེལ་གྱི་ཐོག་ནས་གཞིས་ཆགས་ཁག་ནང་ལ་ཡ་ད་ཅིག་ཚོང་དང་དེ་འདྲའི་ཐོག་ལ་དཀའ་ངལ་སེལ་ཡ་དེ་འདྲའི་ཐོག་ལ་ཡ་ཅིག་ཕྱག་ལས་གནང་ཡོད་ན་མེད་ན། དྲི་བ་དེ་གཉིས་རེད་ཤག་ཨ་ལས་ལགས་སོ། ཐེངས་མ་དང་པོ་དེ་ད་ལྟ་ང་ཚོའི་གི་དེ་ད་ཚོང་པ་ལྷན་ཚོགས་ང་ཚོ་བཙུགས་ནས་ལོ་5་ནས་2005་ལོ་ནས་བཙུགས་ནས་བཞིན་ད་ད་ལྟ་བར་དུ་ང་ཚོའི་གི་སྤྱི་བཏང་གི་ད་ལྟ་ང་ཚོ་ཚོང་ལས་ད་བཙུགས་བཞག་པ་རེད་བ་ལ། ཀོར་པོ་རེཊ་ཐོག་ནས་བཙུགས་བཞག་པ་དེ་འདྲ་ང་ཚོ་ད་ལྟ་བལ་ཡུལ་ནང་ལ་ཅིག་ང་ཚོའི་ཀོར་པོ་རེཊ་བི་ཛི་ནེ་སི་ཁག་གཉིས་ཅིག་ཕྱེ་ཐུབ་པ་རེད་བ་ལ། ང་ཚོའི་གི་ཚོང་པ་ལྷན་ཚོགས་ནང་ལ་འཛུལ་ཞུགས་བྱས། ཨ་ནི་ཁོང་ཚོའི་གི་པི་ལེཊ་ཕོམ་དེ་བེད་སྤྱོད་བྱས་བྱས། ཨ་ནི་ང་ཚོའི་གི་ད་ལྟ་བལ་ཡུལ་ནང་ལ་ཆ་བཞག་ན་ང་ཚོའི་གི་ད་ཀོར་པོ་རེཊ་བི་ཛི་ནེ་སི་གཉིས་ཅིག་ཕྱེ་ཐུབ་ཡོད་རེད་ལ། ད་ད་ལྟ་དྲི་བ་གཉིས་པ་དེ་ད་ལྟ་མཉམ་འབྲེལ་གྱི་དེ་བྱེད་དུས་ཙམ་པ། མཉམ་འབྲེལ་གྱི་དེ་བྱེད་དུས་ང་ཚོ་དམིགས་བསལ་གྱི་དམིགས་བསལ་ག་ཅི་ལབ་ན་གཞིས་ཆགས་ཁག་ལ་ནང་ང་ཚོ་ ཕལ་ཆེར་ད་དེ་མཉམ་འབྲེལ་དེ་རྣམ་པ་གསུང་ཡས་ཤིག་ལ་སྟབས་བདེ་ཡོད་ཀྱི་མ་རེད། རེད། དེ་ནས་བསྟན་འཛིན་ལགས་གསུང་ཡས་ཤིག་འདུག་བསྟན་འཛིན་ལགས་ཞུ་ཡོད་ན་གསུང་རོགས་གནང་། ལགས། ང་ད་ལྟ་དེ་ཞུ་ཡ་ཡིན། ཚེ་རིང་དབྱངས་འཛོམས་ལགས་ལ་རེ་བ་ཞུ་ཡ་ཡིན། ག་རེ་ཡིན་ཟེར་ན་ཁོ་རང་གིས་ད་ལྟ་གསུང་གནང་ཡ་དེ་ཚོ་ད་ཚང་མ་ཡག་པོ་ཞེ་དྲག་གསུང་གནང་གི་འདུག་དེ་ལས་དེའི་བར་དུ་དེ་ཡ་ཨིན་ཇིའི་སྐད་མང་པོ་ཞིག་སྤྲད་གནང་གི་འདུག་ཨང་། ཨ་ནི་དེའི་དོན་དག་དེ་ཚོ་དཀྱིལ་དེ་ལས་གོ་ཐོས་ན་ཆོད་གི་མི་འདུག་དེ་ང་ཙམ་མ་ཟད་པའི་དོན་དག་ཡང་བོད་ནང་ནས་དེའི་གསར་འགྱུར་དེའི་ཐོག་ལ་དོ་སྣང་གནང་བཞུགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་དེ་ཚོས་ཨ་ནི་བར་དུ་དེ་ཡ་བོད་སྐད་དེ་གས་དེ་ཁྱོན་ནས་ཕར་ཡག་པོ་ཞིག་གསན་བཞུགས་ལ་ཁ་ཐུག་དེ་ཡ་ཡང་བར་དུ་དེ་ནང་དོན་དག་དེ་གོ་མ་ཆོད་པ་ཆགས་ཀྱི་འདུག་པ་ནས་རྗེས་མ་ནས་དེ་གས་མེད་པ་ཞིག་བོད་སྐད་གཙང་མ་ཞིག་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་ལགས་སེ། ད་འདི་དགོངས་འཆར་རེད་ཤག་ཙང་ང་ཚོ་ད་ག་རང་འདི་སེམས་ན་སེམས་བཅངས་བྱེད་ཀྱི་ཡིན། དེ་ནས་ང་བློ་བཟང་ལགས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། རྣམ་པ་ཚོ་ཚོང་ལས་སྒྲིག་འཛུགས་འདི་བཙུགས་ཡས་ཀྱི་དགོས་པ་གཅིག་ལ་ཡ་དཔེར་ན་ད་འདི་གཅིག་བྱས་ན་དཀའ་ལས་ཁག་པོ་ཡོད་ཀྱི་རེད་བ། གཅིག་གི་བོད་ཕྱི་ནང་གཉིས་ཀྱི་ཚོང་པ་བར་ལ་འབྲེལ་བ་བྱས་ཅིག་དཔེར་ན་ད་བོད་ནང་ལ་སྤྱིར་བཏང་ ཚོང་གི་གནས་སྟངས་ག་འདྲ་ཡོད་མེད་ད་དེ་ཚོ་ཞིབ་ཕྲ་ཤེས་ད་ང་ཚོ་དེ་བ་ནས་ད་དཀའ་ལས་ཁག་པོ་འདུག་དེ་ཡིན་ན་ཡང་སྤྱིར་བཏང་རྣམ་པ་ཚོས་ཅིག་དེ་འདྲའི་གི་ཡང་བོད་ཕྱི་ནང་གཉིས་ཀྱི་ཚོང་པ་ཚོ་བར་དུ་ལ་ཡ་འབྲེལ་བ་ཅིག་གོང་འཕེལ་གཏོང་ཡས་ད་དེ་འདྲའི་ཕྱག་ལས་དེ་གནང་ཡོད་ན། དེ་སྤྱིར་བཏང་གི་བོད་ནང་ལ་ཡིན་ནའི་ཅིག་ག་རེ་ཚོང་རྒྱག་པ་དེ་ག་རེ་ཟེར་དགོས་རེད། ཕ་གིར་རྒྱབ་ཆོག་གི་རེད། ཚོང་རྒྱག་ཡ་དེ། ཚོང་རྒྱག་ཡ་དེ་བཀག་ཡ་ཅིག་ཡོད་མ་རེད། ཁོང་ཚོ་ཕ་གིར་དེ་ཡིན་ཙང་དེ་ཚོང་དེ་ང་ཚོ་ཅིག་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་འདྲའི་ཅིག་གི་འབྲེལ་བ་དེ་འདྲ་འགོ་བཙུགས་ཡོད་མ་རེད། ད་ལྟ་ཡིན་ནའི་ད་སྤྱིར་བཏང་བོད་ནང་ལ་ཡོད་པ་ཁོང་ཚོ་ད་ཚོང་རིགས་ཁ་ཁ་ཤས་ཡོད་རེད། ཁོང་ཚོ་རྣམས་ཚོ་ང་ཚོ་ཅིག་སྐད་ཆ་གཏད་ས་ཡོང་གི་ཡོད་རེད། ཡིན་ནའི་སྤྱིར་བཏང་ང་ཚོ་འབྲེལ་བ་དེ་འདྲའི་དམིགས་བསལ་གྱི་འབྲེལ་བ་བྱུང་ཡོད་མ་རེད། ཚོང་པའི་ལྷན་ཚོགས་ཕྱོགས་ནས་བྱུང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་རྡ་རམ་ས་ལ་ནས་ཟླ་བ་ལགས་ཞལ་པར་གནང་། ཟླ་བ་ལགས་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསུང་རོགས་གནང་། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ། དང་པོ་དེ་འདི་ཞུ་ཡ་ཡིན། ད་ལྟ་ངས་དེ་དམིགས་བསལ་དྲི་བ་སྐད་ཞུ་ཡ་མེད། ཡིན་ནའི་བསམ་ཚུལ་ཐུང་ཐུང་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ང་རང་ཚོང་པ་ཅིག་ཡིན་རེད་བ་ལ། འདིའི་སྔོན་ནས་ད་ལྟ་དེ་ཚོང་པའི་ལྷན་ཚོགས་ཀྱི་རྒྱུན་ལས་ནང་ལ་ལས་ཀ་བྱས་བྱས་བསྡད་མྱོང་མཁན་ཅིག་ཡིན། དེ་ཡིན་དུས་ངས་ད་ལྟ་འདིའི་ནང་ལོགས་ལ་རྣམ་པ་ཚོས་ད་ཕྱི་ལོགས་དྲི་བ་གནང་མཁན་རེད། ད་ནས་འདི་ནས་ལན་གནང་མཁན་རེད། འདི་ཕར་ཚུར་མང་པོ་ཞིག་གནང་བསྡད་འདུག་སྟེ། ད་ལྟ་གཙོ་བོ་འདིའི་ནང་ལོགས་ངས་བསམ་ཚུལ་ཞུ་ཡ་ཅིག་ག་རེ་ཞུ་དགོས་བསམ་སོང་ཅེས་ཞུས་པ་ཡིན་ན། ང་ཚོས་ད་ལྟ་དེ་ཚོང་པའི་རིགས་འདི་ཚང་མ་ལ་ཡར་རྒྱས་ཤུགས་ཆེན་པོ་བཏང་ཐུབ་ཡ་དང་། ཅིག་ད་རང་དབང་རྒྱལ་ཁབ་ཡོད་པ་ནང་བཞིན་གྱི་འདི་འདྲའི་གི་ཚོང་གི་ལས་དོན་ཐོག་ལ་རྒྱ་སྐྱེད་བྱེད་ཐུབ་ཡ་དང་། འདི་འདྲའི་གི་གདམ་ག་ཞེ་པོ་ཅིག་མེད་པའི་བཟོ་འདྲ་ཅིག་ང་རང་གི་ད་མྱོང་ཚོར་ཐོག་ནས་དེ་མཐོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ཡིན་པ་ཡིན་ནའི་སོ་སོ་སོའི་སྐབས་སུ་བབས་པའི་གི་ཨ་ནི་ཅིག་གི་ཚོང་པའི་གི་ད་སོ་སོའི་གི་འགན་འཁུར་གནང་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ལས་དོན་ཆེ་ཆུང་ག་འདྲས་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡ་ཆ་ཤས་ལེན་བྱས་བྱས་གང་ལྟར་ཕན་ཐོགས་ག་རེ་ཐུབ་ཐུབ་གནང་ཐུབ་ཡ་དེ་འགན་ཅིག་ཆགས་བསྡད་ཀྱི་འདུག་ཅེས་བསམ་གྱི་འདུག་འདི་མ་ཡིན་པའི་འདིའི་སྔོན་ལ་ཡ་ང་ཚོ་ཡུ་རོབ་ཀྱི་ད་ལྟ་དེའི་ནང་ལོགས་ལ་ཕར་ཚུར་ཕེབས་ཡོད་རེད། ཨ་ནི་དེ་ཚོའི་གོ་སྐབས་དེ་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་དེ། ད་འདི་འདྲའི་གི་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་གང་ལྟར་ང་རང་ཚོ་གི་ཤེས་ཡོན་ཚོང་གི་ཐོག་ལ་ཡ་ད་མ་འོངས་པའི་གི་སྡིངས་ཆའི་ཐོག་ལ་ཡ་གང་ལྟར་ཤེས་ཡོན་སྤེལ་ཡ་རེད། གཞོན་སྐྱེས་གསོ་སྐྱོང་ལགས་སེ། གནང་ཡ་དང་དེ་འདྲའི་གི་ཤེས་ཡོན་ཐོག་ལ་ཕྱག་རོགས་གནང་ཡ་འདི་དང་དེ་ཚོའི་ལས་དོན་ཐོག་ལ་འཐུས་ཤོར་མ་གཏོགས་མ་གནང་ག་རེ་མ་ཤོར་བ་བྱས་ཏེ་གལ་ཆེན་པོ་ཅིག་ང་རང་གིས་བསམ་བསྡད་འདུག་ལགས་ལགས་སེ། ཨ་ནི་ལགས་སེ། དེ་ཚོའི་ཐོག་ལ་ད་ལྟ་ང་རང་ཚོ་གོ་སྐབས་བཞེས་ན་བསམ་གྱི་འདུག་ད་ངས་གཞན་པའི་ཞེ་དྲག་ཞིག་ཞུ་ཡ། ལགས་སེ། དེ་ནས་ལྡི་ལི་ནས་ཚེ་རིང་ལགས་ཞལ་པར་གནང་། ཚེ་རིང་ལགས་མདོར་བསྡུས་གསུང་རོགས་གནང་། ལྡི་ལི་ཚེ་རིང་ལགས་བཞུགས་ཡོད་ན། ཨ་ནི། བཀྲ་ཤིས་བདེ་ལེགས། ལགས་གསུངས་དང་། བཀྲ་ཤིས་བདེ་ལེགས། ངས་ཞུ་ཡ་དེ་ད་འདི་ཡིན་ག་རེ། ཧ་ལོ། ཧ་ལོ། གསུངས་དང་ལགས། ལགས་སོ། ཨ་ནི་ཚོང་ལས་ཀྱི་ཐོག་ལ་མང་པོ་ཞིག་གསུངས་གནང་སོང་། ཐུགས་རྗེ་ཆེ། ཨ་ནི་ངས་ཞུ་ཡ་དེ་བོད་པ་གི་སྤྱི་ཚོགས་ནང་ད་བོད་མི་མང་པོ་ཅིག་ད་བོད་ནས་གསར་པ་ལེན་རྒྱུ་ཡིན་ན་རེད། ཨ་ནི་དྲ་བ་ཞུ་མཁན་ཡིན་ན་རེད། ཁ་ཤས་ཚོང་རྒྱག་ཡ་འདོད་པ་ཆེ་བ་ཡོད་ན་རེད། ཨ་ནི་སོ་སོ་མ་ད་འགྲོ་ཞེ་དྲག་མ་འདང་ནས་ཨ་ནི་ཚོང་དེ་ནས་འགོ་བཙུགས་ཐུབ་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་དེ་དེ་ཡག་གནང་གི་ཡོད་རེད་པས། ཨ་ནི་ཞུ་ཡ་ཡིན། ལགས་ལགས་སོ། ད་ཕལ་ཆེར་དེ་གསལ་པོ་ཞིག་གོ་མ་སོང་། འདིར་གཅིག་བློ་བཟང་ལགས་མདོར་བསྡུས་གསུང་གནང་གི། ལགས་ལགས་སོ། སྤྱིར་བཏང་ད་ལྟ་ཁོ་རང་གསུང་ཡ་དེ་གཅིག་དེ་ཡིན་པ་འདྲ་བསམ་གྱི་འདུག་ག་རེ་ཟེར་དགོས་རེད། གཅིག་མ་རྩ་ཡ་དེ། ད་འདི་ཐོག་ལ་ང་ཚོ་གཅིག་ག་རེ་ཟེར་དགོས་རེད། གཅིག་ང་ཚོ་འདི་ཚོང་ལས་དེ་ཚོ་ནང་ལོགས་ཡིན་ནའི་ང་ཚོ་དཀའ་མོ་མང་པོ་ཡོང་གི་འདུག་སྤྱིར་བཏང་མི་མང་པོ་ཅིག་མ་རྩ་མེད་པ་བྱས་ནས་ཕྱག་ལས་གནང་མ་ཐུབ་མཁན་ཅིག་ཡོད་རེད་བ། དེ་འདྲ་ལ་ང་ཚོ་ཅིག་མ་རྩ་གཡར་ཡ་གི་ཅིག་བསམ་བློ་ཅིག་ཡོད་རེད། ད་ཡིན་ནའི་དེ་ད་དེ་འདྲ་ཅིག་བཙུགས་ཐུབ་ཡ་གི་ང་ཚོ་བསམ་བློ་ཅིག་ཡོད། དེ་ལ་ཞུ་ཡ་ཡིན། ལགས་ལགས་སོ། ལགས་སོ། ཚོང་པ་ལྷན་ཚོགས་མཉམ་དུ་འབྲེལ་བ་གནང་རོགས་གྱིས། རེད། ལགས་སོ། བྱས་ཙང་ད་དེ་མ་རྩ་བཙུགས་ནས་ད་མཐུན་འགྱུར་དགོས་ན་རོགས་པ་གནང་རོགས་ལས། ཚོང་པ་ལ་འབྲེལ་བ་གནང་རོགས། དེ་ནས་ཐུགས་རྗེ་གནང་། དེ་ང་ཚོ་བཅས་ཞུ་མཚམས་བཞག་གི་ཡིན། ཨ་ནི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་གཞོན་པ་ཚེ་རིང་དབྱངས་འཛོམས་ལགས་དང་། ད་ག་ནང་བཞིན་ཚོང་ལས་བདེ་དོན་ཚོགས་པའི་འགན་འཛིན་ལྷན་ཚོགས་ཚོགས་མི་བློ་བཟང་དངོས་གྲུབ་ལགས་གཉིས་ད་རེས་འདི་ག་ཆེད་མངགས་ཕེབས་ནས་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་བ་དེ་དང་། ཨ་ནི་དགོངས་འཆར་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ་གནང་། ཨ་ནི་དེ་ནས་ང་ཚོ་རེས་གཟའ་པ་སངས་ཀྱི་ལས་རིམ་ནང་ལ་ཡ་དེང་སང་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཚོ་ལ་གསུང་ཆོས་བཀའ་དྲིན་ཆེ་སྩལ་གནང་བཞིན་པ་དང་བསྟུན་ནས། རྒྱ་མི་ཚོས་བོད་བརྒྱུད་ནང་བསྟན་ལ་དོ་སྣང་དང་། དེའི་གཞི་རིམ་གྱི་རྒྱ་བོད་མི་རིགས་ཀྱི་འབྲེལ་བ་ལ་ཕན་ཐོགས་ག་འདྲ་ཡོང་མིན་དེའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་ང་ཚོ་ཁ་པར་བཏང་ནས་བརྙན་འཕྲིན་ནང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་བཞུགས་གདན་འཇགས་དགོས། ཨ་ནི་ལས་རིམ་རྗེས་མ་ཁག་མཇལ་ཡོང་། ཐུགས་རྗེ་གནང་།